རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་དེ་པར་འདི་ནས་དེང་སང་ང་ལ་སྒྲ་ཡག་པོ་ཅིག་རེད་མི་འདུག་ར། ཨ་ནི་ཅིག་ལབ་བཞག་ཡིན་ན་ཡང་དེ་ང་ཚོ་ཡུ་ཊུབ་ནང་ལ་བཞག་ཡ་དང་དེ་འདྲའི་དཀའ་ངལ་ཅིག་འདུག་ར། ཡིན་ན་ཡང་ད་ང་ཚོ་མུ་མཐུད་ནས་འགྲོ། དེ་རིང་གི་སློབ་ཚན་དེ་ད་རང་རྐྱ་ང་ཚོ་ཨི་ཌི་ཡམ་ལབ་ཡ་དེ་དེ་ཡིན་པ་བྱས། དེ་རིང་གི་ཚིག་གསར་བ་དང་པོ་དེ་ག་རེ་ལབ་ན། དེ་རེད། Don't count your chickens before they hatch. ཡང་མིན་ན། Count your chickens before they hatch. ད་འདི་གཉིས་ཀྱི་ཁྱད་པར་དེ་ག་རེ་ལབ་ན། གཅིག་དགག་ཚིག་ཡོད་རེད་ར། Don't ལབ་ཡ་དེ། ཨ་ནི་གཞན་པ་དེ་ང་ཚོ་ནམ་རྒྱུན་གྱི་དེ་བྱས། ཨ་ནི་ད་ཕྲུ་གུ་ཁོ་རང་ཕར་ཚིག་དེ་ལབ་པ་ཡིན་ན། Don't ལབ་ན་མ་བྱེད་ལབ་ཡ་དེ་ར། ང་ཚོ་ནམ་རྒྱུན་དགག་ཚིག་ལབ། Count ལབ་ན་རྩིས་རྒྱབ་པ། གྲངས་ཀ་རྩིས་རྒྱབ་པ། ཡང་མིན་ན་རྩིས་རྒྱབ་པ། Chickens ལབ་ན་ང་ཚོ་བྱ་དེ་བྱས། ཨ་ནི། Before they hatch. ཨ་ནི་hatch ལབ་ན་ང་ཚོ་སྒོ་ང་ཁ་གྱེས་པ་ལབ། ཨ་ནི་ཕར་ཚིག་དེ་ཁོ་རང་ཏོག་ཙམ་ལྟ་བྱ་བ་ཡིན་ན། ནང་དུ་ག་རེ་བྱ་དེ་ཡོད་ན། ཨ་ནི་ཁྱེད་རང་གི་བྱ་དེ་ད་ཅིག་བྱ་དེ་སྒོ་ང་ཁ་མ་གྱེས་སྔོན་ལ། ཨ་ནི་ཅིག་བྱ་དེ་གྲངས་ཀ་མ་རྒྱག་ལབ་དེ་བྱས། ཨ་ནི་འོག་དེ་ཨ་ནི་ད་སྒོ་ང་ཁ་མ་གྱེས་གོང་ལ་ཨ་ནི་གྲངས་ཀ་རྒྱབ་ལབ། ད་དེ་གཉིས་ཀ་མ་བྱེད་མ་རྒྱག་ལབ་ཡ་ཅིག་དང་། གྲངས་ཀ་མ་རྒྱག་ལབ་ཡ་ཅིག་དང་། གྲངས་ཀ་རྒྱབ་ལ་ཁྱད་པར་མ་ཞིག་ཡོད་མ་རེད་ར། དེ་ཕ་ཐན་ཏུ་སི་ར། ཡིན་ན་ཡང་ད་དེ་ནང་དོན་འདི་ག་འདྲ་ཟིག་རེད་ལབ་ན། ང་ཚོ་འདི་འདྲ་ཡོང་གོ་ར། ང་ཚོ་ལོ་རིམ་གསུམ་པ་ཡིན་བསམ། དེ་འདྲ་ཅིག་ལ་སྒྲུང་ཅིག་ཡོད་དྲན་གི་འདུག་ར། ང་ཚང་མ་འདྲ་དྲན་གི་མི་འདུག་དེ་ཡིན་ནའི་འདི་འདྲ་ཅིག་ང་ཚོ་ཨ་མ་ལོ་ལོན་ཅིག་ཡོད་རེད། ཨ་མ་རྒན་མོ་ཅིག་ལ་བྱ་དེ་ཅིག་ཡོད་རེད་ཟེར། ཨ་ནི་མོ་ཉི་མ་ཅིག་ཨ་ནི་མགོ་ལ་ད་འོ་མ་ཅིག་ཁྱེར་ནས་འགྲོ་བསྡད་ཡོད་རེད་ཟེར། ཨ་མ་འདི་བསམ་བློ་བཏང་ར། ཨ་ནི་ད་ངའི་བྱ་དེ་དེ་ལ་སྒོ་ང་ཅིག་ཨ་ནི་སྒོ་ང་དེ་བཙོང་། ཨ་ནི་སྒོ་ང་བཙོང་ནས་ཅིག་རྟ་ཅིག་ཉོས། དེ་ཡིན་ཙང་དེ་འོག་ལ་ངས་ཞེ་དྲག་དྲན་གི་མེད། ཨ་ནི་དེ་འདྲས་ཅིག་ཡོད་ཨ། ང་ཚོས་ཨ་ནི་མོ་སེམས་པ་ནང་ནས་སེམས་པ་དགའ་ར། ཨ་ནི་ཧ་ཧ་ལབ་ནས་མགོ་སྒང་གི་འོ་མ་ཚང་མ་ས་ལ་ཕོ་རེད་ལབ་ཅིག་བ། འོ་མ་ས་ལ་ཤོར། ས་ལ་ས་ར། ཨ་ནི་འོ་མ་ཚང་མ་ཕོ་རེད་ལབ། དེ་འདྲས་སྒྲུང་ཅིག་ཡོད་ཅིག་བྱས་ན་ངས་འདི་སྒྲུང་དེ་ཡང་མགོ་མཇུག་མེད་རྒྱུ་འདྲ། ཡིན་ན་ཡང་ད་དེ་འདྲས་ཀྱི་ང་ཚོས་ཡོད་ཨ། དང་པོ་ལས་ཀ་དེ་མ་བྱུང་སྔོན་ནས་སོ་སོ་ཁོག་རྩིས་བྱ་ཡ་དང་། ཡང་མིན་ན་ཅིག་སྔོན་རྩིས་བྱ་ཡ་བྱེད་པ་དང་། ད་ནང་དེ་དཔེ་བརྗོད་མ་ཡིན་པ་གཞན་པ་འདྲ་མང་པོ་ཡོད་རེད། ང་ཚོས་དཔེར་ན་ཁྱེད་རང་ད་ནུབ་མོ་དགོང་དག་ཉལ་བསྡད་ཡོད་ཙམ་ཨ་ནི། ད་ངས་ད་དཔེར་ན་ལས་ཀ་འདི་འདྲ་བྱེད་ཀྱི་ཡིན། ལས་ཀ་འདི་དེ་ལ་གྲུབ་འབྲས་འདི་འདྲ་ཅིག་ཐོན་གྱི་རེད་བསམ་ནས་སོ་སོ་སོ་ཅིག་ཁོག་རྩིས་བརྒྱབ་བསྡད་ཀྱི་ཡོད། ལས་ཀ་དེ་མ་འགྲུབ་སྔོན་ནས་འོ་དེ་འདྲ་ཅིག་ལ་ལབ་དགོས་རེད། ད་ངས་དཔེ་བརྗོད་ཀྱི་ལམ་ནས་འགྲོ་བ་ཡིན་ན། ཨ་ནི་ཁྱེད་ཚོ་དེ་ག་རེ་ཁ་གསལ་ཡོང་དགོས་རེད་ད། དཔེར་ན། Though he was leading the race, he had started celebrating even before the finish line, and in the process lost his lead. He had counted his chickens before they hatched. ག་ལབ་ན། Though ལབ་ན་ང་ཚོས་སྤྱིར་བཏང་ཡིན་ན་ཡང་ཟེར་ཡིན་འདི་འདྲ་ལ་གོ་དགོས་རེད། ཡིན་ན་ད་ཅིག་ཁོ་རང་གི་ད་འདི་ནི་འདི་ཚིག་ཅིག་ད། Race ལབ་ན་ང་ཚོ་རྒྱུག་ཤར་ལེན་པ། རྒྱུག་འགྲན། ང་ཚོ་ད་སློབ་གྲྭ་ཁག་དང་འདི་འདྲ་ལ་རྒྱུག་འགྲན་ཡོད་ར། དེང་སང་ག་ས་གང་ལ་ད་ལྟ་རྒྱང་རྒྱུག་དང་ཁོ་རང་ཐུང་རྒྱུག་དང་འདི་འདྲ་མང་པོ་འདུག་ཨ་ནི་ད་ཁོ་གི་ཟེར། ཨ་ནི་ཁོ་རང་གི་ལི་ཌིང་ལབ་ན་ད་སྣེ་ཁྲིད་ནི། ད་སྣེ་ཁྲིད་ལབ་ན་ད་མི་10་ཐམ་པ་རྒྱུག་ཤར་ལེན་གི་ཡོད་ན། ཨ་ནི་ཁོ་རང་ད་ཅིག་དང་པོ་མདུན་མདུན་ལ་ད་ཁོ་རང་ཡོད་པ་འདྲ། ཨ་ནི་ཁོ་རང་ད་ཅིག་མི་ད་ག་ཚོད་ཡོད་ན་དེ་གི་ནི་ད་མདུན་པ་དེ་ད་སྣེ་ཁྲིད་མཁན་དེ་ཡིན་ན་ཡང་ཟེར། He had started celebrating ར། Even before the finish line ནི་ག་ལབ་ན། Finish line ནི་ང་ཚོ་ནམ་རྒྱུག་ཤར་ལེན་ཙམ་མ་ནི་ཁོ་རང་ད་ཅིག་ང་ཚོས་རི་དམའ་བོ་ཅིག་ཕར་བཏང་ནས་ནི་གལ་སྲིད་རི་དམའ་བོ་དེ་འོག་ལ་ཐིག་ཅིག་ཡོད། དེ་བརྒལ་ཚར་བ་ནི་ད་ཅིག་རྒྱུག་ཤར་ལེན་ཡས་ཀྱི་དེ་ཚད་གཞི་འདྲ་བོ་ཅིག་འདུག་ཐིག་དེ་ནི་ས་མཚམས་ལ་འོ་ར། ད་ཅིག་ས་གི་ཐག་རིང་ཐུང་དེ་རྫོགས་པ་གི་དེ་འདྲས་ཅིག་ར། དེ་ལ་ཕི་ནིཤ་ལའིན་ནི་ཏག་ཏག་འདྲ་བསྡད་ཀྱི་འདུག་ཨ་ནི་ཁོ་རང་ད་ཅིག་རྒྱུག་ཤར་ལེན་ཡས་ཀྱི་ད་ང་ཚོ་མཐའ་མ་མཐའ་མ་གི་དེ་ཁོ་རང་གི་རྒྱུག་ས་དེ་གི་དེ་མ་སླེབས་སྔོན་ནས་ཁོ་རང་གི་རྦད་དེ་སོ་སོ་སེ་ལི་བྷི་རེ་ཊི་ནི་ང་ཚོ་ནམ་རྒྱུན་རྟེན་འབྲེལ་ཞུ་ཡ་ལ་འོ་ར། སོ་སོ་རྟེན་འབྲེལ་ཞུ་ཡ་དེ་ཡང་ན་སྐྱིད་པོ་བཏང་ཡ་དེ་ལ་ཡང་གོ་གི་རེད། ད་ཅིག་ཨ་ནི་ཁོ་རང་ལ་ནི་ད་ངས་ཅིག་རྟེན་འབྲེལ་ཞུ་ཡ་ལ་གོ་གི་བསམ་གི་འདུག་ར། ཨ་ནི་ཁོ་རང་གི་ད་ཅིག་སེམས་ནང་ལ་ནི་ཁོ་རང་ད་སྤྱིར་བཏང་དུ་ནི་སྔོན་ལ་རྒྱུག་བསྡད་དགོས་རེད། མི་ཚང་མས་སྔོན་ལ་རྒྱུག་དགོས་རེད། ད་ཁོ་རང་གི་སེམས་ནང་ན་ད་ཅིག་ང་དང་པོ་ལེན་ས་རེད་བསམ་ནས་རྦད་དགའ་དྲགས་ནས་ནི་དགའ་དྲགས་ཡིན་སྔ་དྲགས་རེད་ཟེར་ར། And in the process ལབ་ཙམ་མ། In the process ལ་ཁོ་ནམ་རྒྱུན་ང་ཚོ་པོ་རོ་སེ་སི་ལབ་ན་ནི་བརྒྱུད་རིམ་ལབ་དགོས་རེད། ད་ཅིག་དེ་བརྒྱུད་རིམ་དེ་ཁོ་རང་བསམ་བློ་བཏང་དེ་གི་བརྒྱུད་རིམ་གི་ཁྲོད་ནས་ lost his lead. ད་ཁོ་རང་དང་པོ་ཁོ་རང་ཚང་མའི་ནང་གི་དང་ཤོས་རྒྱུག་གི་འདུག་ཡིན་ནི་ད་ཁོ་རང་ནི་ད་དེའི་ནང་བསམ་བློ་འཁོར་དེ་ར་མི་གཞན་པ་སོ་སོ་འགྲམ་ནས་ཡར་རྒྱུག་གི་ཡོད་མར་རྒྱུག་གི་ཡོད་ནི་ད་ཁོ་རང་དེ་ལ་བསམ་བློ་མ་བཏང་ཅིག་ངས་ད་ང་དང་པོ་ལེན་ས་རེད་བསམ་ནི་ད་ཅིག་སོ་སོ་སེམས་ནང་ན་དགའ་དགའ་ཡ་ང་ཁྲ་རེད་ར། དེ་འདྲའི་ཙམ་ན་ཁོ་རང་རོགས་པ་དེ་ཚོ་མདུན་ལ་ཤོར་རེད་ཟེར། He had counted his chickens before they hatched. དེ་འདྲའི་ཙམ་ཨ་ནི་ཁོ་རང་གིས་ད་ལེགས་གྲུབ་མ་བྱུང་སྔོན་ནས་ཁོ་རང་ནི་ད་ཅིག་སྔོན་རྩིས་བརྒྱབ་པར་བརྟེན་ནས་ནི་ཁོ་རང་ད་ང་ཚོ་བོད་སྐད་བཤད་ད་ནི་ཁོ་རང་གིས་ད་ཅིག་མཇུག་འབྲས་དེ་གི་ཨ་ནི་དང་པོ་སྣེ་ཁྲིད་ནས་དང་པོ་དང་པོ་འགྲོ་གི་འདུག་ཨ་ནི་དེ་ཁོ་རང་མཇུག་འབྲས་དེ་ཤོར་རེད། ད་ནི་འདི་འདྲའི་བོད་ཡིག་ནང་ནས་འདི་འདྲས་ཅིག་བསྒྱུར་བྱ་ར། ནི་ཁོ་རྗེས་འབྲས་ཀྱི་སྣེ་ཁྲིད་བཞིན་ཡོད་ཀྱང་ཟེར་ཨ་ནི་རྒྱུག་མཚམས་ཀྱི་ཐིག་ལ་མ་སླེབས་སྔོན་ལ་ད་རྒྱུག་མཚམས་ཀྱི་ཐིག་ལ་ནི་ཕི་ནི་ཤི་ལའིན་ལབ་ར། མ་སླེབས་སྔོན་ནས་ཨིན་ཁོ་རང་ཉིད་ལ་རྟེན་འབྲེལ་ཞུ་བཞིན་འདུག་ཟེར་ཨ་ནི་ཁོ་ལེགས་གྲུབ་མ་བྱུང་གོང་ནས་ནི་སྔོན་རྩིས་བརྒྱབ་པར་བརྟེན་ད་ནི་ཁོ་རང་སྔོན་རྩིས་བརྒྱབ་པ་ལ་བརྟེན་ནས་ནི་བར་སྐབས་དེ་ལ་ག་ནི་ཁ་ལོ་ནི་in the process ལ་ཡོད་དོ། ཨ་ནི་བར་སྐབས་དེ་ནི་ཁོ་མཇུག་འབྲས་ཀྱི་ནི་ཤོར་བ་རེད་ཟེར། ཨ་ནི་ནི་ཤོར་ལ་ན་ཁོ་རང་མཇུག་འབྲས་དང་པོ་འགྲོ་བསྡད་ཡོད་དེ་ནི་ཤོར་བ་རེད་ཟེར། གཉིས་པ་དེ། You may get the job, but don't count your chickens before they hatch. Wait till you get the offer letter before you throw the party. དེ་ག་ལབ་ན་ཨ་ནི་you may get the job ལབ་ན་ཁྱེད་རང་གིས་ཟེར་ཨ་ནི་ད་བྱ་བ་དེ་ནི་རག་སྲིད་པ་རེད་ཟེར། ནི་ན་ལས་གནས་དེ་ང་ཚོ་ལས་གནས་ལབ་ན་བྱ་བ་ལ་གོ་དགོས་ར། ཨ་ནི་རག་སྲིད་པ་རེད། But don't count your chickens before they hatch. ཡིན་ནའང་ནི་ད་ཅི་སོ་སོ་གི་ད་དེ་ག་རེ་ལ་གོ་ན་ཁྱེད་རང་གི་ནི་ད་བྱ་བ་དེ་ལེགས་གྲུབ་མ་བྱུང་སྔོན་ནས་ནི་སྔོན་རྩིས་མ་རྒྱག་ཟེར། Wait till you get the offer letter. Offer letter ལབ་ན་ནམ་རྒྱུན་ང་ཚོ་དེ་ལ་གོ་རེད། ཁྱེད་རང་ལ་ནི་ད་ཅིག་ཁྱེད་རང་གི་ལས་ཀ་ཟིག་ལ་ང་ཚོ་སྙན་ཞུ་ཕུལ་ཤོག་ཡིན་ན། ད་ལས་ཁུངས་དེ་ད་ག་ཡིན་ན། དེ་ནི་དེ་གི་ཁྱེད་རང་ལ་ནི་ཁྱེད་རང་ལ་ལས་ཀ་དེ་ད་ཁྱེད་རང་གི་ནི་ཁྱེད་རང་ད་ནི་བཅར་འདྲི་བྱས་བཅར་འདྲི་ཞུ་བ་དེ་ལེགས་གྲུབ་བྱུང་ཤག་ཟེར། ཨ་ནི་ཁྱེད་རང་ད་ང་ཚོའི་ལས་གནས་ལས་ཀ་འདི་སྤྲད་དགོས། ཨ་ནི་ཁྱེད་རང་དེ་ང་ཚོའི་ད་ཁེ་ལས་ཁང་གི་ནང་ལོགས་ནས་ནི་ཁྱེད་རང་གི་གོ་ས་ལབ་ན་རེད། ད་ལས་གནས་འདི་རེད་ཟེར། ཨ་ནི་ཁྱེད་རང་ལ་ཟླ་བ་གཅིག་ལ་གླ་ཆ་འདི་འདི་འདི་འབབ་གི་རེད་ཟེར་ནས་ཅིག་ང་ཚོས་ཡི་གེ་ཞིག་འབྱོར་གི་རེད་ར། ད་དེ་ལའོ་དེ་ལ་offer letter ལབ་དགོས་རེད། ནམ་རྒྱུན་ང་ཚོ་offer ལབ་ན་ཅིག་ད་ནང་བཞིན་ར། ཡིན་ནའི་offer letter ལབ་ན་ད་ག་རང་ལ་གོ་གི་འདུག་ར། Before you throw the party. Throw party ལབ་ནམ་རྒྱུན་throw ལབ་ན་གཡུག་པ་ར། ཡིན་ནའི་ཡང་དོན་གཅིག་ཏུ་ཁོ་རང་ཚོས་throw ལབ་ན་ང་ཚོ་ནམ་རྒྱུན་ཡིན་འདི་ཅི་རེད། གསོལ་སྟོན་ད་ང་ཚོ་སྐྱིད་པོ་བཏང་ཡ་གསོལ་སྟོན་བྱེད་པ་ལ་ནི་དེ་འདྲས་གོ་གི་འདུག་ད་ཁྱེད་རང་ད་ཅིག་བྱ་བ་ཡག་པོ་ཅིག་བྱུང་བ་ཡིན་ན་ཁྱོད་གྲོགས་པོ་དེ་ཚོ་ཚང་མ་ལ་ད་དེ་རིང་ང་ཡག་པོ་བྱུང་སོང་ལབ་ནས་ཁྱེད་རང་གིས་གསོལ་སྟོན་བཤམས་གི་ར། གསོལ་སྟོན་བཤམས་ན་ནི་ནམ་རྒྱུན་ང་ཚོ་སྐྱིད་པོ་བཏང་ལབ་ན་ད་དེ་འདྲས་གི་ཁོང་ཚོ་མགྲོན་བྱེད་གི་ར། འོ་དེ་འདྲས་ལ་ནི་throw the party ལ། party ལབ་ན་ང་ཚོ་སྤྲོ་སྐྱིད་ལ་འོ་ནམ་རྒྱུན་དེ་གསོལ་སྟོན། དེ་ནི་throw ལབ་ན་དེ་གསོལ་སྟོན་བཤམས་པ་ལ་གོ་གི་འདུག་ད་འདི་བྱ་ཚིག་རེད་ཤག་ར། ཨ་ནི་ད་འདི་ནི་ཁྱོད་འདི་ནི་བཤད་པ་ན་ཨ་ནི་ཁྱེད་ཀྱི་ལས་གནས་དེ་རག་ན་ཐང་ཟེར་ར། རག་ན་ཐང་ལབ་ན་ད་རག་སྲིད་པ་རེད་ཟེར་ར། ད་རག་ན་ཐང་ཟེར་ནི་འོན་ཀྱང་ཟེར་ར། ཨ་ནི་but ལ་ཨ་ནི་ཁྱེད་ཀྱི་ནི་ལས་གནས་གནང་བའི་འཕྲིན་ཡིག་ལ། ལས་གནས་གནང་བའི་འཕྲིན་ཡིག་ལབ་ན་ད་གིན་ངས་གོང་ལ་ལབ་དེ། ཨ་ནི་ད་ཅིག་ཁྱེད་རང་ལ་ལས་གནས་འདི་རེད། ཨ་ནི་ཁྱེད་རང་གླ་ཆ་འདི་རེད་ལབ་ཅིག་ཡོད། འཕྲིན་ཡིག་དེ་མ་འབྱོར་སྔོན་ནས་ནི་གསོལ་སྟོན་མ་བཤམས་ཟེར། ཨ་ནི་ཁྱེད་རང་གིས་ད་ཅིག་དེ་མ་རག་སྔོན་ནས་ད་ཅིག་གསོལ་སྟོན་བཤམས་བཞག་ན་གལ་སྲིད་ཁྱེད་རང་ད་ལྟ་offer letter ལབ་གི་འདུག་ཁྱེད་རང་ལ་ད་ལྟ་གི་ང་ཚོ་ལས་གནས་གནང་བའི་གི་འཕྲིན་ཡིག་དེ་མ་འབྱོར་ན་ཨ་ནི་ཁྱེད་རང་ད་དེ་ལས་ཁུངས་ནང་ནས་ལས་ཀ་བྱེད་ཡ་གི་ཁྱེད་རང་གོ་སྐབས་དེ་ཤོར་སོང་པ་ར། ད་ཅིག་གོ་སྐབས་རག་ཡོད་མ་ར། དེ་འདྲའི་ཙམ་པ་ཁྱོད་ཅིག་གལ་སྲིད་གསོལ་སྟོན་ང་ལས་ཀ་རག་སོང་ལབ་གསོལ་སྟོན་བཤམས་བཞག་ཡིན་ན་ཨ་ནི་དེ་འགྲིག་གོ་མ་ར། དེ་འདྲའི་ཙམ་པ་དེ་ཨ་ནི་འཕྲིན་ཡིག་དེ་མ་འབྱོར་བར་དུ་ཨ་ནི་སྒུག་དགོས་པ་ལས། ཨ་ནི་སྒུག་དགོས་པ་ལས་བྱ་བ་མ་འབྱོར་གོང་ནས་ཨ་ནི་སྔོན་རྩིས་མ་རྒྱག་ཟེར་ར། ཨ་ནི་ད་དེ་དེ་འདྲས་ཅིག་རེད་བསམ་གི་འདུག་ར། ཨ་ནི་ངས་མ་བོད་ཡིག་ཀློག་ཡ་དེ་ཡང་ཅིག་ངས་གང་གི་འགྲེལ་བཤད་རྒྱག་ཡ་དེ་ཡང་ཅིག་ཁ་ལོ་རེད། ཨིན་ཇི་རང་འགྲེལ་བཤད་རྒྱབ་ཙམ་མ་ཡང་ཁ་ལོ་རེད། ད་ཅིག་ཡོངས་རྫོགས་འདྲ་བོ་ཅིག་ཡིན་ཅི་གོ་བ་ལེན་ཐུབ་གི་མིན་ཐུབ་གི་ཡོད་མེད་འདྲ་བསམ་གི་འདུག་ར། ཨ་ནི་ངས་འདི་ཚུར་ཀློག་ནས་ཨ་ནི་ཡ་ཁོང་ཚོ་འབྲེལ་བ་བྱས་ན་ཁྱེད་རང་ཚོ་དེ་སུ་ཨ་ལས་བསམ་གི་ར། ཡང་བོད་ཡིག་ནང་ན་ཡང་མཚམས་མཚམས་ང་ཚོས་སྡེབ་སྦྱོར་གི་ཆ་ནས་ཡང་སོ་སོ་གོ་བ་ལེན་མ་ཐུབ་པ་ཡང་ཡོང་གི་ར། གསུམ་པ་དེ། Why not wait till you get the confirmation? Aren't you counting your chickens before they have hatched? ཨ་ནི་འདི་ལ་why not wait ལབ་ན་ཁྱེད་རང་ཨ་ནི་ཁྱེད་རང་གིས་ག་རེ་བྱས་ནས་ནི་སྒུག་ཐུབ་ཀྱི་ཡོད་མ་རེད་ཟེར། Till you get the confirmation ལབ་ན་ནམ་རྒྱུན་ང་ཚོས་གཅིག་གི་གཏན་འཁེལ་བ་གཅིག་ག་རེ་ཡིན་ན་མིན་ན། ཁྱེད་རང་གིས་གཅིག་ལས་ཀ་གཅིག་སྙན་ཞུ་གཅིག་ག་ལབ་ན། Confirmation ལ་ནམ་རྒྱུན་གཏན་འཁེལ་བ་ལབ་དགོས་ར། སྙན་ཞུ་ཕུལ་ཡོད་ན་ཨ་ནི་ཁྱེད་རང་ད་ཅིག་ལས་ཀ་དེ་རག་སོང་ལབ་ནས་ཁྱེད་རང་དེ་ཚང་གི་ད་ཅིག་གཏན་འཁེལ་བྱ་བ་འདྲ་བོ་དང་། ད་དེ་ནས་ནི་ག་རེ་ཡིན་ནའི་ཡོང་གི་ར། ཨ་ནི་གཏན་འཁེལ་མ་འཁེལ་གི་དེ་སྐད་ཆ་བཤད་དགོས། ཨ་ནི་ཁྱེད་རང་གི་ད་ཨ་ནི་དེ་ནི་ག་རེ་ཡིན་ན་དེ་དེ་མ་འཁེལ་བར་དུ་ཁྱོད་ག་རེ་བྱེད་ཐུབ་ཀྱི་མ་རེད་ཟེར། Aren't you ལབ་ནས་ད་ཅིག་དྲི་བ་བཀོད་རེད་པ། Aren't you counting your chickens ལབ་ནས་ཨ་ནི་ཁོ་རང་ད་ལྟ་counting ལབ་ན་དེ་ད་ལྟ་བྱེད་བཞིན་པ་ལབ་དགོས་ར། ཁྱེད་རང་གིས་བྱེད་བཞིན་པ་ཡིན་པས་ལབ་དགོས་ར། ག་རེ་བྱེད་བཞིན་པ། Counting chickens before they have hatched. ཨ་ནི་ད་ཅིག་ཁྱེད་རང་གི་ལས་ཀ་ལེགས་འགྲུབ་དེ་ནི་ཨ་ནི་བྱ་བ་དེ་ནི་མ་འགྲུབ་ཀྱི་གོང་ནས་ནི་ཁྱེད་རང་གིས་རྩིས་སུ་ཁོག་རྩིས་རྒྱག་བཞིན་ཡོད་པས་ཟེར། ཨ་ནི་སྔོན་རྩིས་རྒྱག་བཞིན་ཡོད་པས་སྐད་ཆ་དྲི་བ་རེད། ཨ་ནི་ད་འདི་འདྲ་དྲན་ན་ཨ་ནི་ཁྱེད་ཀྱིས་ཅི་ཞིག་ལ་ཨ་ནི་གཏན་འབེབས་ཀྱི་གནས་ཚུལ་ཨ་ནི་མ་ཐུག་བར་དུ་ནི་སྒུག་མི་ཐུབ་པ་རེད་ཟེར་བ་སྐད་ཆ་དྲི་བ་ར། ཁྱེད་རང་གི་དེ་ནི་ད་ང་ཚོ་མ་ཐུབ་པ་བསམ་གི་འདུག་ར། ང་རང་ད་ཅིག་ཁྱེད་རང་གི་ད་ཅིག་ཁྱེད་རང་གཏན་འཁེལ་བྱ་ཁྱེད་རང་ནས་བྱ་བ་ག་རེ་ནས་གཏན་འཁེལ་བྱ་ལ་ནི་ཅིག་སྐད་ཆ་གནས་ཚུལ་ཅིག་གོ་གི་ར། འོ་དེ་མ་གོ་བར་དུ་ཁྱེད་རང་ག་རེ་བྱས་ནས་སྒུག་ཐུབ་ཀྱི་མ་རེད་ཟེར། ཁྱེད་ཀྱིས་བྱ་བ་མ་འགྲུབ་གོང་ནས་ནི་སྔོན་རྩིས་རྒྱག་བཞིན་མེད་དམ་ཟེར། ཨ་ནི་ཁྱེད་རང་གི་ད་ཅིག་ང་ཚོ་མེད་དམ་ལབ་ན་འགྲིག་གི་བསམ་གི་འདུག་ར། ད་ཅིག་ཁྱེད་རང་གི་ད་ཅིག་ཡོད་ར། ང་ཚོ་ནམ་རྒྱུན་ནས་ནི་ད་སོ་སོ་གི་ཅིག་ལས་ཀ་ཅིག་འདི་འདྲ་འདི་འདྲ་འདི་འདྲ་བསམ་ད་ང་ཚོ་ཁོག་རྩིས་མང་པོ་བརྒྱབ་བསྡད་ཡོད་ར། ད་སོ་སོ་བསྡད་མ་ཐུབ་འདྲ་ཡོད་ར། ད་འདི་ནི་འདི་ནི་ད་སང་ཉིན་ཡིན་ན་ཅིག་ལས་ཀ་འདི་བྱུང་གི་ཡོད་ན་ཡང་ད་དེ་རིང་ང་ཚོ་བསྡད་མ་ཐུབ། ད་ངའི་ལས་ཀ་འདི་བྱུང་ན་འདི་ཡོང་གི་རེད་འདི་ཡོང་གི་རེད་བསམ་སོ་ཅིག་མང་པོ་ཅིག་ཡོད་ར། འོ་དེ་འདྲའི་དེ་འདྲའི་གི་གནས་སྟངས་ལ་བཤད་དགོས་རེད་བསམ་གི་འདུག་ར། ཨ་ནི་ང་ཚོ་ཚུར་འདི་གཉིས་པ་དེ། Don't give up the day job. ད་ཨིན་གཞན་པ་ཅིག Don't quit your day job. འདི་གཉིས་གཅིག་པ་རེད། Quit ལབ་ན་མཚམས་བཞག་པ། Give up ལབ་ན་ང་ཚོ་དེ་གཉིས་སྤྱིར་བཏང་སོ་སོ་གི་ད་ཅིག་སྐྱུར་བཞག་ལབ་དགོས་ར། དེ་བཞག་བཞག་རེད། ཨ་ནི་ད་འདི་ག་ལབ་ན་ང་ཚོ་ནམ་རྒྱུན་འདི་དུས་སུ་ཡག་པོ་འདྲ་ཅིག་རེད། ད་ག་རེ་བྱས་ན་ན། ནམ་རྒྱུན་ང་ཚོ་day job ལབ་ན་ཕར་ལྟ་ན་ཉི་མ་གཅིག་གི་ལས་ཀ་ནང་ཅིག་གོ་གི་འདུག་ཡིན་ན་ཡང་དེ་འདྲ་རེད་མི་འདུག་ར། ཨ་ནི་ཨིན་ཇི་དེ་ཚོ་day job ལབ་ན་ད་ང་ཚོ་ནམ་རྒྱུན་མི་ཁ་ཤས་ལས་ཀ་གཉིས་གསུམ་ཡོད་སྲིད་པ་ར། ཡིན་ན་ཡང་ད་ཅིག་ཁོ་རང་གི་ད་ཅིག་ཚོགས་གནས་ཀྱི་ཡོང་སྒོ་ཅིག་ཡོད་ར། ཡོང་སྒོ་ད་མང་ཤོས་འདྲ་བོ་ད་ཁོ་རང་འཚོ་བ་ད་ག་རང་ལ་བརྟེན་བསྡད་ཡོད་པ་གི་བྱ་བ་ཅིག་དང་དེ་འདྲ་ཅིག་ལ་གོ་གི་འདུག་དཔེར་ན་དགེ་རྒན་བྱས་པ་ཡིན་ན་ཨ་ནི་ཁོ་རང་ད་ཅིག་ཞར་དང་ཞོར་ལ་ཨ་ནི་རྩོམ་སྒྲིག་པ་ཡག་གི་བྱེད་ཡོད་སྲིད་པ་ར། ཁོ་རང་གསར་འགོད་པ་ཡག་བྱེད་ཀྱི་ཡོད་སྲིད་པ་ར། ཡིན་ནའི་ཁོ་རང་གི་ལས་ཀ་གཙོ་བོ་དེ་ཨ་ནི་དགེ་རྒན་ར། ཨ་ནི་དགེ་རྒན་གྱི་གླ་ཆ་དེ་ལ་བརྟེན་ནས་ཁོ་རང་གི་ད་ཅིག་ནང་མི་ཡིན་ན་རེད། ཁོ་རང་ཚང་མ་ལ་ད་ཅིག་ད་ག་རང་ལ་བརྟེན་བསྡད་ཡོད་ཅིག་འོ་དེ་འདྲ་ཅིག་ལ་ག་རེ་ལབ་ན་day job ལབ་དགོས་འདུག་འོ་འདི་ཚོ་ང་ཚོ་སྤྱིར་བཏང་གི་ལབ་ཡིན་ད། ཨ་ནི་དེ་ཧ་གོ་གལ་ཆེན་པོ་རེད་བསམ་གི་འདུག་ར། གལ་སྲིད་ཁྱེད་རང་གིས་དེ་ལས་ཀ་དེ་བཞག་བཞག་པ་ཡིན་ན་ཁྱེད་རང་ད་དཔལ་འབྱོར་གྱི་དཀའ་ངལ་འཕྲད་སྲིད་པ་རེད། ད་ག་རེ་བྱས་ན་ཁྱེད་རང་ཞར་དང་ཞོར་ལས་ཀ་ཡོད་སྲིད་པ་རེད། ཨ་ནི་དེ་ལ་ཅིག་ཡོང་སྒོ་ཨ་འདྲ་མང་པོ་མེད་ཙང་ཨ་ཁྱེད་རང་གི་ལས་ཀ་གཙོ་བོ་དེ་བཞག་བཞག་བསྐྱུར་བཞག་ཡིན་ན་ཨ་ཁྱོད་ཡོང་ཁུངས་ཀྱི་ད་ཅིག་ང་ཚོ་ཡོད་མ་ར། འོ་དེ་འདྲའི་གི་ད་ཅིག་དེ་དང་ནང་དོན་དེ་འབྲེལ་བ་འདུག་བསམ་གི་འདུག་ད་ག་རེ་བྱས་ན་ན་ནི་འདི་ནང་དོན་འདི་ག་ལབ་ན་སྤྱིར་བཏང་ཁྱེད་རང་གི་ནི་ལས་ཀ་གཙོ་བོ་དེ་ནི་མ་བཞག་ཟེར་བ་དེ་འདྲ་ཅིག་ཕར་གོ་གི་འདུག་ཡིན་ནའི་ནང་དོན་འདི་ག་ལབ་ན་ནི་ད་ང་ཚོ་སོ་སོ་གི་མི་འཆམ་པོ་དང་ཨ་ནི་སོ་སོ་གི་སྤུན་ཀྱག་དང་ཨ་ནི་སོ་སོ་གྲོགས་པོ་དེ་ཚོ་ལ་ནི་ད་ཅིག་ང་ཚོ་ཤ་ཚ་བའི་སྒང་ནས་ཨ་ནི་གང་འདྲ་ཟེར་ལབ་དགོས་ན། བསླབ་བྱ་རྒྱག་སྟངས་ཅིག་རེད། བསླབ་བྱ་ག་འདྲ་རྒྱག་ནས་ནི་ཁྱེད་རང་ཨ་ནི་སོ་སོ་འཇོན་པོ་མེད་པ་ཡིན་ན་ཟེར། ཨ་ནི་བྱ་བ་ཅིག་ལ་འཇོན་པོ་མེད་པ་ཡིན་ན་དེ་ལ་ཕྱི་འཐེན་རང་ཐུབ་བྱས་ནས་ཨ་ནི་མ་བྱེད་ལབ་དགོས་རེད་ད། ཨ་ནི་ཡང་དེ་ཕར་ཨ་ནི་ནང་དོན་གཞན་པ་ཅིག་བྱས་ན་ནི་ཁྱེད་རང་གང་ལ་འཇོན་པ་ཡིན་ན་དེ་ལ་ནི་ད་འབད་པ་བྱེད་ཟེར། འཇོན་པོ་མེད་པ་དེ་ལ་ཨ་ནི་ད་ཨུ་ཚུགས་བྱས་ནས་མ་བྱེད་ལབ་ཅོ་དེ་འདྲ་འདྲ་གོ་དགོས་རེད། ག་རེ་བྱས་ན་ན་དཔེར་ན་ཁྱེད་རང་ད་ཅིག་ནམ་རྒྱུན་སྐད་ཆ་བཤད་པ་ལ་ནི་ཡག་པོ་མེད་ཡ་ན་ཁྱོད་དགེ་རྒན་གྱི་ལས་ཀ་ཁག་པོ་ར། ད་དགེ་རྒན་བྱ་བ་དེ་རྟག་པར་སློབ་ཕྲུག་ཚོ་ལ་ནི་སྐད་ཆ་བཤད་ནི་ད་ཅིག་སྐད་ཆ་གི་བརྒྱུད་ནས་ནི་གོ་བརྡ་འཕྲོད་དགོས་ར། ནི་ཁྱེད་རང་ནམ་རྒྱུན་སྐད་ཆ་བཤད་ཡ་ལ་ཡང་དུས་སུ་ཁག་པོ་ཡོང་མཁན་ཅིག་ན་ཁྱོད་དགེ་རྒན་གྱི་ལས་ཀ་ཡོང་གི་མ་རེད། ད་དུང་དེ་ལ་ཕྱི་འཐེན་རུ་འཐེན་བྱས་ན་ཨ་ནི་ཁྱེད་རང་དགེ་རྒན་གྱི་ལས་ཀ་གི་ཁོངས་འགྲོ་ཆོག་གི་མ་ར། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་གི་བྱ་བ་དེ་ད་ཅིག་ཡོང་གི་མ་ར། དེ་འདྲས་ནི་ཨ་ནི་མི་ལ་ནི་ཁྱེད་རང་འཇོན་པོ་དེ་ལ་ནི་ད་མཁས་པོ་དང་འཇོན་པོ་མི་འདུག་ཟེར་ར། དེ་འདྲས་ནི་ཁྱེད་རང་དེ་ལ་ད་ཨུ་ཚུགས་བརྒྱབ་ནས་ཕྱི་འཐེན་རུ་འཐེན་བྱེད་མ་བསྡད་ཡིན་ལ་ཞུ་ར། དེ་དང་དེ་བཞིན་པའི་དཔེ་བརྗོད་མང་པོ་ཡོད་ར། ད་དཔེར་ན་ད་ཅིག་མི་གཅིག་གིས་ནི་རྒྱུག་ཤར་ལ་འདྲ་ཡག་པོ་བྱས་མེད་པ་ཡིན་ན་ཡང་ད་ཁོ་ཅིག་རྒྱང་རྒྱུག་དང་ནི་རྒྱལ་ཁབ་ནང་ཁུལ་གྱི་རྒྱུག་འགྲན་དེ་འདྲ་ཞུགས་པ་ཡིན་ན་ཁོ་རང་ད་རྗེས་ལུས་ཐེབས་ཡ་རེད་མ་གཏོགས་ཁོ་ཨང་དང་པོ་གཉིས་པ་ཚོ་ལེན་སྲིད་པ་མ་ར། ད་ ད་དེ་དང་དེ་བཞིན་གྱི་ཨ་ནི་ང་ཚོ་འཁྲབ་སྟོན་བྱས་ཡིན་ནའི་ཁྱེད་རང་ཞབས་བྲོ་འཁྲབ་ཡ་ལ་ཨ་ནི་གཟུགས་པོ་ལ་ད་ང་ཚོ་ཅིག་མཉེན་པོ་གཟུགས་པོ་མཉེན་པོ་མེད་པ་ཡིན་ན་ཁྱེད་རང་ཞབས་བྲོ་འཁྲབ་ཐུབ་ཀྱི་མ་རེད། ད་ཅིག་ཁྱེད་རང་གི་དེང་སང་མང་པོ་ཅིག་གི་གཞས་བཏང་ནས་འཚོ་བ་རོལ་གྱི་ཡོད་རེད། ཨ་ནི་ཞབས་བྲོ་འཁྲབ་ནས་འཚོ་བ་རོལ་ཐུབ་ཀྱི་ཡོད་ར། སོ་སོ་ཡོང་གི་ཡོང་མང་ཤོས་དེ་ཡོང་གི་ཡོད་ར། ཡིན་ན་ཡང་ད་ཁྱེད་རང་ནི་སྐད་སྙན་པོ་མེད་པ་ན་གཞས་གི་བཏང་ཡ་གི་ཅོ་ལ་བ་གཞས་པ་གཞས་མ་གི་བྱ་བ་སྒྲུབ་ཐུབ་ཀྱི་མ་རེད། ཁྱེད་རང་གཟུགས་པོ་གི་ཨ་ནི་ད་ཅིག་ཨ་ནི་ག་ལོར་ང་ཚོ་མཉེན་པོ་མེད་པ་ཡིན་ན་ཨ་ནི་ཁྱེད་རང་ཡང་ད་ཅིག་ཞབས་བྲོ་འཁྲབ་པའི་གི་དེ་ཡོང་གི་མ་རེད། འོ་དེ་འདྲ་ཡིན་ཙང་མ་ནི་མི་དེ་སོ་སོ་གི་ཤ་ཉེ་སྤུན་ཀྱག་དེ་ཚོ་གི་ནི་ད་ཧ་གོ་ཡི་ག་ན་ཁྱེད་རང་དེ་ལ་འཇོན་པོ་མི་འདུག་ཟེར་ར། ལྷག་པར་དུ་ཕ་མ་དེ་ཚོ་གི་བསླབ་བྱ་འདི་རྒྱག་གི་རེད་བསམ་གི་འདུག་ར། ནི་ཁྱེད་རང་དེ་མེད་བཞིན་དུ་དེ་ལ་ད་དུང་ཨུ་ཚུགས་བྱས་ནས་མ་བསྡད་ལ་ཤོག་ཨ་ནི་གཞན་པ་ཡང་འདི་ཟུར་ཟ་ལ་ཡང་གོ་གི་འདུག་ར། ཨ་ནི་ད་ཅིག་མི་གཞན་ལ་ང་ཚོ་ཟུར་ཟ་བྱེད་ཀྱི་ཡོད་ཨ་ནི་ཟུར་ཟ་ལ་ན་ཧ་གོ་ཡོད། ཅིག་ལ་ཕྱག་ལས་ར་བརྒྱབ་ནས་ཨ་ནི་ཁྱེད་རང་དེ་ཡང་འཇོན་གྱི་མི་འདུག་ཟེར་ར། ཨ་ནི་ད་དུང་དེ་ལ་ཤིང་རྟ་བྲང་ཐོན་ལ་ཕྱེད་ཀ་བྱས་ནས་ལབ་ཡོད། འོ་དེ་འདྲ་ཅིག་ལ་ལབ་དགོས་རེད། ཨ་ནི་འོ་དེ་འདྲ་ཅིག་ཨ་ནི་དཔེ་བརྗོད་བྱ་དགོས་ར། དཔེ་བརྗོད་དེ། I watched your performance at the theater today. My advice is don't give up your day job. ཨ་ནི་I watched ལ་ངས་བལྟས་པ་ཡིན་ལབ་རེད། Your performance ནི་ཁྱེད་རང་གི་འཁྲབ་སྟོན་དེ། At the theater, theater ལ་ནི་ང་ཚོ་འཁྲབ་སྟོན་ཁང་། ཨ་ནི་འཁྲབ་སྟོན་ཁང་འདུག་ད་གཞན་པ་ཅིག་ང་ཚོ་ལྟད་མོ་ལྟ་ས་ལ་ཡང་གོ་གི་རེད། Theater ལ་ནི། ཨ་ནི་དེ་འདྲ་རེད། དེ་བྱས་ཨ་ནི་དེ་འཁྲབ་སྟོན་ཁང་ནས་ནི་ཁྱེད་རང་གིས་ད་ཅི་འཁྲབ་སྟོན་ལ་ངས་བལྟས་པ་ཡིན་ཟེར་དེ་རང་། My advice is ར་ངའི་བསླབ་བྱ་ག་རེ་ཡིན་ནམ་ན་ཟེར་ར། My advice ལ་ནི་ང་ཚོ་ནམ་རྒྱུན་བསླབ་བྱ་ལབ་རེད། Don't give up your day job. ཨ་ནི་ཁྱེད་རང་གིས་ད་ཅི་འཇོན་པོ་མེད་ན་ཨ་ནི་ད་ཅི་ཨུ་ཚུགས་བྱས་ནས་མ་བྱེད་ཟེར་ར། དེ་ངའི་བསླབ་བྱ་ཡིན་ལབ་རེད་ད་ཅི། ཨ་ནི་ངས་དེ་རང་ཨ་ནི་འཁྲབ་སྟོན་ཁང་ནས་ཁྱེད་ཀྱི་འཁྲབ་སྟོན་ལ་ད་དེ་གང་དང་གཅིག་པ་འདྲ་བོ་ཆགས་ཀྱི་རེད། འཁྲབ་སྟོན་ལ་བལྟས་པ་ཡིན་ཟེར་ར། ངའི་བསླབ་བྱ་ནི་ཨ་ནི་ཁྱེད་རང་འཁྲབ་སྟོན་ལ་ནི་འཇོན་པོ་མེད་ན་དེ་ལ་ཨུ་ཚུགས་མ་བྱེད་ཅེས་པ་དེ་ཡིན་ཟེར་ར། ཡང་མིན་ན་ནི་ངའི་ལ་ཨ་ནི་ཁྱེད་རང་འཇོན་པོ་མེད་ན་དེ་ལ་ཨ་ནི་ཨུ་ཚུགས་མ་བྱེད་ཅེས་པ་དེ་ངའི་བསླབ་བྱ་ཡིན་ལབ་ན་ད་དེ་འདྲ་ཞིག་ལབ་ན་འགྲིག་གི་འདུག་ར། If I were you, I wouldn't give up the day job. You are never going to be a dancer. ག་ལོ་ནི། If I were you ལ་ནམ་རྒྱུན་ང་ཚོའི་མི་གཅིག་ལ་ནི་གལ་སྲིད་ང་ཁྱོད་ཡིན་ན་ལབ་ཀྱི་ཡོད་དེ་ལབ་དགོས་རེད་ད། ཨ་ནི། I wouldn't give up the day job. ཨ་ནི་ང་རང་གི་ད་ཅིག་སོ་སོ་འཇོན་པོ་མེད་པ་ཅིག་ལ་ནི་ལ་ཤི་ཐུབ་མི་ཐུབ་བྱེད་ས་མ་རེད་ཟེར། You are never going to be a dancer. ཁྱེད་རང་ད་ཅིག་ཞབས་བྲོ་འཁྲབ་མཁན་ཅིག་ཨ་ནི་ཞབས་བྲོ་བ་ཞིག་ལ་ནམ་ཡང་འགྱུར་གི་མ་རེད་ཟེར། ནི་དེ་འདྲ་ཅིག་ལ་ད་ཨ་ནི་ཁྱེད་རང་ཞབས་བྲོ་བ་ཞིག་ལ་ནམ་ཡང་འགྱུར་མི་སྲིད་པས་ཟེར། དེ་ཅིག་ང་ཚོས་རྒྱུ་མཚན་རྒྱབ་བྱས་ར། གལ་སྲིད་ང་ཁྱོད་ཡིན་ན་ད་ཅིག་ཁྱེད་རང་ཡིན་པ་ཡིན་ན། ཨ་ནི་ངས་རང་ཉིད་འཇོན་པོ་མེད་པའི་ལས་གནས་ཤིག་ལ་ནི་ཤི་འཐམ་རོ་འཐམ་མི་བྱེད་ཟེར། ཡང་ན་བྱེད་ས་མ་རེད་ཟེར། འོ་དེ་འདྲའི་འདྲ་བོ་ཅིག་རེད། གསུམ་པ་དེ། You are not a very talented actor, so don't give up the day job and pursue it as a hobby. ག་ལབ་ན། You're not a very talented actor. Talented ནི་ང་ཚོ་རྣམས་ཀྱི་རྩལ། ཨ་ནི་ང་ཚོ་རྩལ་ཡོད་མེད་ལབ་ཡ། Actor ལབ་ན་ཨ་ནི་འཁྲབ་སྟོན་པ། ཨ་ནི་ཁྱེད་རང་ཨ་ནི་འཁྲབ་སྟོན་པ་དེ་འདྲའི་རྩལ་ཡོད་པ་རྩལ་ཡོད་མཁན་ཅིག་མ་རེད་ཟེར། རྩལ་ཧ་ཅང་ཡོད་མཁན་ཅིག་མ་རེད་ཟེར། So don't དེ་འདྲ་སོང་ཙང་། Don't give up the day job. ཁྱེད་རང་འཇོན་པོ་མེད་པ་ཅིག་ལ་ནི་སོ་སོ་ད་ཅིག་སོ་སོ་ད་དེ་ཤི་འཐམ་རོ་འཐམ་བྱས་ནས་ནི་མ་བྱེད་ཟེར་ནི། ཨ་ནི་ཡང་ན་དེ་ལ་མ་སྙེག་ཟེར་ནི། ང་ཚོ་ཡིན་ན་བྱ་བ་ཅིག་སྙེག་པ་ལབ་ར། ཨ་ནི་ pursue ལབ་ན་སོ་སོ་ད་ཅིག་མུ་མཐུད་ནས་བྱེད་ལབ་དང་། ཡང་ན་དེ་ལ་སོ་སོ་གི་འབད་པ་བྱེད་ལབ་ན་མུ་མཐུད་ནས་བྱ་བ་དེ་སྒྲུབ་ལབ་དེ་འདྲ་ཅིག་ལ་ pursue ལབ། It as a ལབ་ན་འདྲ་བོ་ཅིག་ལབ། ང་ཚོ་ནམ་རྒྱུན་ནང་བཞིན་ཨེ་འདྲ་ལབ་ཡོད། As a ལབ་ན་ hobby, hobby ལབ་ན་སོ་སོའི་དགའ་ཕྱོགས། དེ་འདྲ་ཡིན་ཙང་མ་ཨ་ནི་ཁྱེད་རང་ཨ་ནི་འཁྲབ་སྟོན་པ་ཡག་པོ་ཅིག་མ་རེད་ཟེར། དེ་འདྲ་སོང་ཙང་རང་གིས་མི་འཇོན་པ་ཞིག་ལ་ཨ་ནི་མི་སྙེག་པར་ལབ་ན་ང་ཚོ་སོ་སོ་ཤི་འཐམ་རོ་འཐམ་མི་བྱེད་པ། དེ་བས་ཨ་ནི་རང་གིས་ཟེར། ཨ་ནི་དེ་བས་དེ་ལ་དེ་ག་རེ་གོ་དགོས་ལབ་ན། ཨ་ནི་ད་ལྟ་གི་ང་ཚོ་སོ་སོ་འཇོན་པོ་མེད་ཅིག་ད་ཅིག་ད་ལྟ་འཁྲབ་སྟོན་བྱེད་དོ་ཨ་ནི། འཁྲབ་སྟོན་བྱེད་རྒྱུ་དེ་ཟེར་ནི་སོ་སོ་གི་ད་ཅིག་དགའ་ཕྱོགས་ཙམ་གྱི་ཚད་ལ་བཞག་ན་བཟང་ཟེར་ནི། སོ་སོ་ད་དགའ་ཕྱོགས་འདྲ་བོ་ཅིག་དེ་འདྲ་ཞིག་བཞག་ན་ཡག་པོ་ཡོད་རེད་ཟེར། གང་ཡིན་ན་ནི་ཁྱེད་རང་ད་འཁྲབ་སྟོན་པ་ཅིག་ཆགས་ཡ་ཡོད་མ་རེད། ཁྱེད་རང་འཁྲབ་སྟོན་པ་ཅིག་ཡིན་པ་ཡིན་ན་ང་ཚོ་ད་ཅིག་སོ་སོ་ནི་སྐད་ཀྱི་རྣམ་འགྱུར་དགོས་རེད། ཨ་ནི་ད་སོ་སོ་ནམ་རྒྱུན་ འཁྲབ་སྟོན་གྱི་འཁྲབ་དེ་ནི་མི་གཅིག་འཁྲབ་པ་ཡིན་ན་དེ་གི་ནི་དགའ་སྐྱོ་ཆགས་སྡང་གི་ཚོར་བ་ལ་བརྟེན་ནས་སོ་སོའི་གཟུགས་པོ་ན་གང་ནས་ད་ཅིག་ཉམས་སྣང་ལ་རང་ཚོ་རྣམས་ཉམས། ང་ཚོ་ཚོར་སེམས་ལ་ཚོར་བ་ཡོད་པ་ནང་བཞིན་གཟུགས་པོ་སྒོ་ནས་ཉམས་མཐོང་གི་ཡོད། དེ་འདྲའི་གི་དགོས་གོ་ར། གལ་སྲིད་དེ་འདྲའི་མེད་པ་ཡིན་ན་ད་ཅིག་དཔེར་ན་འཁྲབ་སྟོན་གྱི་འཁྲབ་དེ་སྐབས་སུ་ད་གད་མོ་ཤོར་བསྡད་པ་ཡིན་ན་ཁྱེད་རང་འཁྲབ་སྟོན་པ་ཡོང་གི་མ་རེད། ད་ངུ་དགོས་པ་ཅིག་ལ་གད་མོ་ཤོར་བསྡད་ཡིན་ན། ཨོ་དེ་འདྲའི་གི་ད་ཁྱེད་རང་ད་སོ་སོ་དགའ་ཕྱོགས་ཙམ་ལ་བྱ་བྱ་ན་འགྲིག་གི་རེད་ལ་ཟེར། ད་གཙོ་བོ་ག་རེ་ལབ་དགོས་ན། བྱ་བ་གཙོ་བོ་དེ་མ་གཉེར་ལབ་དགོས་རེད། བྱ་བ་གཙོ་བོ་དེ་དེ་གཉེར་བ་ཡིན་ན་ཨ་ནི་ད་ཁྱེད་རང་ལེགས་འགྲུབ་ཡོང་གི་མ་རེད། དེ་འདྲ་ཅིག་ལབ་དགོས། ད་དེ་སོ་སོ་དགའ་ཕྱོགས་འདྲ་བོ་ཅིག་མཚམས་མཚམས་མ་འཁྲབ་ག་འགྲོ་ན་འགྲིག་གོ་ར། ཡིན་ད་བྱ་བ་གཞན་པ་ཅིག་ཁྱེད་རང་གཙོ་བོ་འདེམས་དགོས་རེད་ལབ་དགོས་རེད། དང་ཚིག་གསར་བ་གསུམ་པ་མ་རེད། Don't put all your eggs in one basket. ང་ཚོ་don't put ལབ་ན་མ་བླུགས་ལབ་དགོས་ར། All your eggs ཟེར་ན་ཁྱེད་རང་གི་ནི་སྒོ་ང་ཚང་མ། In one basket. Basket ནི་ང་ཚོ་སྣོད། ལེའུ། ནི་ང་ཚོ་སྙིགས་མ་གི་ལས་བྱ་ནི་གི་ནི་ལེའུ་ལབ་ལ། ང་ཚོ་ད་ཡི་གེ་ནི་ལེའུ་ལབ་ཡིན། ང་ཚོ་ཕ་ཡི་སྐད་ཡིན་ན་སེའུ་ལབ་རེད། ད་འདི་ལ་ནི་ལུང་པ་སོ་སོ་གི་ད་ག་རེ་ལབ་ལབ་ན་ལབ་ཡ་ཡོད་ཀྱི་རེད་བསམ་གི་འདུག་ར། གཙོ་བོ་སྙིགས་མ་གི་ལས་བྱ་རྒྱུ་ཅིག་ཡོད། ད་ག་ལ་ན་ནང་དོན་འདི་ནི། ད་ང་ཚོ་འདི་འདྲ་ཡོང་གི་ར། ནི་བྱ་བ་སྒྲུབ་དུས་སྐབས་སུ་མི་ཁ་ཤས་ཀྱིས་ནི་ཐབས་ལམ་འདྲ་མི་འདྲ་འཐེན་གི་ར། ཐབས་ལམ་འདྲ་མི་འདྲ་འཐེན་གི་རེད། ནི་ད་ཅིག་བྱ་བ་དེ་ད་ཅིག་ཐབས་ལམ་འདི་ནི་མ་འདི་གི་མ་ནས་ནི་ཐབས་ལམ་གཉིས་པ་དེ་གཉིས་པ་དེ་མ་གསུམ་པ་དེ་ཡོང་དགོས་དེ་འདྲ་ཅིག་བྱས། ཁ་ཤས་ཀྱིས་ཡང་ནི་ད་ཅིག་སོ་སོ་དངུལ་ཅིག་ཡོད་ན། དཔེར་ན་དངུལ་ད་ཅིག་ཁྲི་གཅིག་ཁྲི་ཚོ་གཅིག་ཁྲི་གཅིག་ཡོད་པ་ན། ཁོ་ཅིག་མ་རྩ་ཅིག་བཞག་དགོས་ཡིན་ན་ཨ་ནི་3000་གཞན་པ་ཅིག་ལ་བཞག་3000་གཞན་པ་ཅིག་ལ་བཞག་ཨ་འདྲ་བྱས་པ་ཡིན་ན་ཁོ་ཡང་ད་ཅིག་གཅིག་ལ་ཡག་པོ་མ་བྱུང་བ་ན་གཅིག་ཡོང་ཡིན་སྲིད་པ་ར། དེ་འདྲ་གི་ཨ་ནི་ཡིན་སྟངས་ཅིག་ལ་ག་འདྲ་ཟིན་འདི་ག་འདྲ་ཟིན་ལབ་ན་ཨ་ནི། དེ་འདྲ་མ་བྱེད་ལབ་པ་རེད། ད་ཁྱེད་རང་ག་རེ་ཡོད་པ་ད། ཁྱེད་རང་གི་བྱ་བ་ཅིག་སྒྲུབ་པ་ཡིན་ན་ཨ་ནི་ཐབས་ལམ་གཅིག་ཁོ་ན་ལ་ང་ཚོས་བརྟེན་ནས་བྱེད་ཆོག་དེ་འདྲས་མ་བྱེད་ལབ་པ་རེད། ཡང་མིན་ན་ཁྱེད་རང་གི་མ་རྩ་ཅིག་ཡོད་ན་ཨ་ནི་ཡུལ་གཅིག་ཡོད། ང་ཚོ་ད་ཅིག་ཁེ་ལས་ཁང་ཡང་མིན་ན་ང་ཚོ་དངུལ་ཁང་ཨ་འདྲ་གཅིག་ལ་ནི་དཔེར་ང་ཚོ་བྱ་ཡ་ཅིག་ཡོད་ར། གལ་སྲིད་དངུལ་ཁང་དེ་དང་ཁེ་ལས་ཁང་དེ་ནི་སྟབས་མ་ལེགས་པ་ཞིག་སྡུག་པ་ཡིན་ན་སྡུག་ལབ་ན་ད་ཁོང་ཚོ་ལས་ལམ་འགྲོ་མ་བྱེད་པ་ཡིན་ན་ཁྱེད་རང་གི་དངུལ་ཡང་དེ་དང་མཉམ་དུ་ཡར་འགྲོ་གི་ར། ན་ནིང་སྔོན་མ་ཅིག་ལ་ནི་བོད་ནང་ན་གནས་སྟངས་དེ་འདྲ་བྱུང་སོང་ནི། མི་གཅིག་གིས་བོད་པ་རང་རེད་ད་ནི། གཞིས་ནི་སོ་སོ་གི་དེ་གཅིག་རང་རང་འདྲ་བོ་ཅིག་བྱས་བཞག་ཡོད་ས་རེད་མ་གཏོགས། མི་ཚང་མས་ཁོ་ལ་མ་རྩ་བཞག་ནས་མ་རྩ་འབུམ་100་འདྲ་བཞག་འདུག་གཞིས་ནི་ཁོ་སོ་སོ་རང་སྲོག་བཅད་ས་མ་ནི་མི་ཚང་མ་གིས་ད་མ་རྩ་ཡོད་ཚད་མེད་ཚད་པོ་དེ་ནང་ལ་བཞག་འདུག་ད་ཅིག་ས་ཆ་དེ་ལབ་མ་དགོས་ཡ་བྱས་ནས་བོད་ནང་ལ་བྱུང་རྗེས་རེད། དེ་འདྲའི་གི་རིགས་ལ་ད་ང་ཚོ་མ་བྱེད་ལབ་དགོས་རེད། ད་འདི་གི་ནང་དོན་གྱི་ག་རེ་གོ་ནི་ཁྱེད་རང་གི་སྒོ་ང་ཚང་མ་ལོ་ཟེར་ར་ནི་ད་ལྟ་ང་ཚོ་ལེའུ་གཅིག་གི་ནང་ལ་མ་བླུགས་ལབ་ད། ད་དེ་འདྲ་བོ་འདྲ་བོ་རེད། གལ་སྲིད་ལེའུ་དེ་ས་ལ་ཟགས་པ་ཡིན་ན་ཁྱེད་རང་སྒོ་ང་ཚང་མ་ཆག་འགྲོ་གི་ར། འོ་དེ་འདྲ་གི་ནང་དོན་དེ་སུ་འདྲ་བོ་ཡོད་རེད་ར། ཡིན་ནའི་རྒྱབ་ལྗོངས་དཔེ་སྙིང་རྗེ་མོ་ཡོད་རེད། ད་ག་རང་རེད། དཔེར་ན། Why are you putting all your money into one company? Don't put all your eggs in one basket. ཨ་ནི་ཁྱེད་རང་གིས་ཟེར་དངུལ་ཡོད་ཚད་མེད་ཚད་པོ་ཨ་ནི་ད་ཁེ་ལས་ཁང་ཨ་ནི་སྤྱི་གཉེར་ཁང་ཡང་ན་དེ་འདྲ་གཅིག་གི་ནང་ག་རེ་བྱས་ནས་བླུག་གི་ཡོད་ཟེར། ག་རེ་བྱས་ནས་འཇོག་གི་ཡོད་ཟེར། ཨ་ནི་དེ་འདྲ་ཡིན་ཙང་མ་ཨ་ནི་ཁྱེད་རང་གིས་ཟེར་ད་ཅིག་མ་རྩ་ཅིག་ཡོད་ར། ཨ་ནི་མ་རྩ་ཅིག་ནི་ཡུལ་གཅིག་ཡང་མིན་ན་ད་ཅིག་བཞག་ས་གཅིག་ལ་ནི་བཞག་ཡོད་མ་རེད་ལབ་དགོས་རེད། དེ་འདྲ་ཅིག་ལ་མ་བཞག་ལབ་དགོས་རེད། ནི་དེ་འོ་ལ་ཨ་ནི་ཁྱེད་ཀྱི་རྒྱུ་མཚན་ཅི་ཞིག་རེད། ཅིག་ད་ཅིག་ད་ཡིད་དུ་ཡི་གེ་རང་གང་ལ་ཡིན་ཙང་མ་ནི་དེ་འདྲ་འདྲ་བོ་ཅིག་ར། ཁྱེད་ཀྱི་རྒྱུ་མཚན་ཅི་ཞིག་རང་གི་དངུལ་ཡོད་ཚད་ནི་ཁེ་ལས་ཁང་གཅིག་ལ་ནི་གཏོང་བཞིན་ཡོད་ཟེར་ར། ནི་ཏན་ཏན་putting ལ་ད་putting། Why are you ལ་ཏན་ཁྱེད་རང་གི་གཏོང་ཏན་ཏན་གི་ད་ང་བྱ་བ་ད་ལྟ་བ་བྱེད་བཞིན་པ་ལ་གོ་དགོས་ར། ཨ་ནི་ཏན་ཏན་གི་ཁྱེད་རང་བཞག་བཞིན་ཡོད་ཟེར། དེ་ནང་ལ་པེ་ཤ་དངུལ་ཚང་མ་ལོ་ཟེར་ར། གཏོང་བཞིན་ཡོད་ཟེར་ར། ཨ་ནི་ཡུལ་གཅིག་ཁོ་ན་ལ་ཨ་ནི་མ་རྩ་ཡོད་ཚད་ཨ་ནི་མ་གཏོང་ཡང་ན་མ་འཇོག་ལ་ད་ཅིག་གོ་དགག་སྒྲ་གོ་ར། གཉིས་པ་དེ། He was able to recover from his losses because he didn't put all his eggs in one basket. ཨ་ནི་he was able to ལབ་ན་ང་ཚོ་ཐུབ་པ་ལ་གོ། Able to ལབ་ན་I'm able to do something ལབ་ན་ཨ་ནི་སྤྱིར་བཏང་ང་ཚོ་ནམ་རྒྱུན་ངས་ཅིག་བྱེད་ཐུབ་ཀྱི་ཡོད་ཟེར་ར། ཨ་ནི་ངས་འཇོན་གྱི་ཡོད་ལབ་གོ་ར། He was able to ལབ་ན་ཐུབ་པ་ལ་གོ། To recover ལབ་ན་ཨ་ནི་ང་ཚོ་བསྐྱར་གསོ། ནམ་རྒྱུན་ང་ཚོ་ན་ཚ་ནས་དྲག་པ་ཡིན་ན་ཡང་recover ལབ་ཀྱི་རེད། ཨ་ནི་ཁྱེད་རང་ཅིག་ད་ཅིག་ང་ཚོ་ཚོང་འདྲ་བོ་ཅིག་འདུག་པ་ཡིན་ན་དེ་ནས་ཡང་བསྐྱར་ཡར་ཁྱེད་རང་དངུལ་དེ་འདྲ་ག་ཚོད་ད་ཅིག་སོ་སོ་མེད་པ་ཆགས་ཡོད་ན་རང་འཇགས་དངུལ་དེ་ད་ག་རང་ཚོ་བཟོ་ཐུབ་ན་ནི་རག་ཐུབ་ན་ནི་དེ་ལ་recover ལབ་རེད། He was able to recover from his losses ལབ་ནི་ནམ་རྒྱུན་ང་ཚོ་ནམ་རྒྱུན་འདི་losses ལབ་ནི་ནམ་རྒྱུན་ང་ཚོ་བརླག་པ་ལ་ཡང་གོ་གི་རེད། ཡིན་ནའི་ཚོང་འདུག་པ་ལ་ཡང་གོ་གི་རེད་ཁོ་རང་། ནི་མ་རྩ་དེ་འདྲ་སོ་སོ་ད་ཅིག་ཡལ་བ་ལ་ཡང་གོ་གི་ར། ཁོ་རང་ནི་ཡང་བསྐྱར་ཏན་ཏན་གི་ཁོ་རང་གི་ག་རེ་ཤོར་བ་དེ་ནི་ཨ་ནི་སླར་གསོ་ཡང་ན་བསྐྱར་གསོ་བྱེད་ཐུབ་པ་རེད་ཟེར། ག་རེ་བྱས་ལབ་ན། Because he did not put all his eggs in one basket. ཨ་ནི་ག་རེ་བྱས་ལབ་ན་ཨ་ནི་ཁོ་རང་གི་ནི་ད་ཅིག་ཡོད་ཚད་མེད་ཚད་པོ་ནི་ཡུལ་གཅིག་ལ་ད་ལྟ་དངུལ་ཁང་ཡིན་ན་རེད། ད་ལྟ་ཁེ་ལས་ཁང་ཡིན་ན་རེད། དེ་འདྲ་གཅིག་ལ་ནི་ཁོ་རང་གིས་ད་ཅིག་དངུལ་ཡོད་ཚད་མེད་ཚད་བཏང་ཡོད་མ་རེད་ཟེར། དེ་འདྲ་སོང་ཙང་ད་ཅིག་ཁོ་རང་ད་ལྟ་དངུལ་བཏང་ས་གཅིག་ལམ་འགྲོ་མ་རྒྱུག་པ་ཡིན་ན་ནི་གཞན་པ་དེ་ཚོ་ནི་ལམ་འགྲོ་རྒྱུག་བསྡད་པ་ཡིན་ན་ཁོ་ལམ་སང་གཞན་པ་དེ་ཚོ་གི་ད་ཁོ་རང་གི་ད་ལྟ་ཤོར་ད་དངུལ་ག་ཚད་ཟིག་ཤོར་ཡོད་ན་དེ་རང་འཇགས་བསྐྱར་གསོ་བྱེད་ཐུབ་ཀྱི་ར། འོ་དེ་འདྲ་ཞིག་ལ་ཁོ་རང་ཁོ་རང་གི་ཚང་མ་ཡུལ་གཅིག་ལ་མ་བླུགས་ཙང་ཁོ་རང་ད་ལྟ་ཁོ་རང་ག་རེ་དངུལ་ག་ཚད་ཤོར་ཡོད་ན་ག་ཚད་ཟིག་མེད་པ་ཆགས་ཡོད་ན་ཡང་བསྐྱར་འགོ་ནས་ནི་བཟོ་ཐུབ་ཡོད་རེད་ཟེར། ཨ་ནི་ཁོ་རང་གི་མ་རྩ་ཡོད་ཚད་ནི་ཡུལ་གཅིག་ལ་ནི་ད་ལྟ་སྒང་ལ་ཡུལ་གཅིག་ལ་ནི་མ་བཞག་པས་ཟེར། ཁོ་རང་བཞག་ཡོད་མ་རེད་ཟེར། ད་འདི་ཕ་ང་ཚོ་ཨིན་ཇི་དེ་ཨིན་ཇི་རེད་དོ། བོད་སྐད་དེ་ཡིན་ཙང་མ་མཚམས་མཚམས་འོག་དེ་ཡ་སྒང་ལ་མ་སླེབས་པ་ནི་ང་ཚོ་བོད་ཡིག་བོད་སྐད་ནང་ན་ཏག་ཏག་ཙམ་བསྡད་གི་མི་འདུག་དེ་འདྲ་ཡིན་ཙང་ངས་ཨིན་ཇི་ལབ། ཁོ་རང་གི་མ་རྩ་ཡོད་ཚད་ནི་ཡུལ་གཅིག་ལ་མ་བཞག་པས་ནི་ཁོ་རང་གི་ཤོར་བ་ཚང་མ་ནི་སླར་གསོ་བྱེད་ཐུབ་པ་རེད། ཡང་ན་ཐུབ་ཡོད་ཟེར། གསུམ་པ། People who don't put all their eggs in one basket have sheltered themselves from situation of crisis. ཨ་ནི་ག་ལ་འོ་ལ་ན་ཨ་ནི་people ར་ནི་མི་དེ་ཚོ་ར་སུ་དེ་ཚོ་ནི། People who don't put all the eggs one basket ར་ནི་ག་ལ་ན་ནི་ཁོ་རང་ཚོའི་ར་ནི་ད་ཅིག་ཡོད་ཚད་མེད་ཚད་པོ་ར་ནི་ཚང་མ་ལ་ནི་ད་ཅིག་ཡུལ་ལ་ན་རེད་ནི་ཐབས་ལམ་ཡིན་ན་རེད། དེ་འདྲའི་གཅིག་གི་ནང་ན་མ་བཞག་མཁན་དེ་ཚོས་ཨ་ནི་ག་རེ་ཡོད་ལ་ན་ཨ་ནི་སོ་སོ་have sheltered ལ་ནི་ནམ་རྒྱུན་ང་ཚོ་འདི་རེད་ར་གོ་གི་རེད། ང་ཚོ་ཉེན་འཕྲང་ཡོད་ར། ཉེན་འཕྲང་ཨ་ནི་སོ་སོ་ད་ཅིག་ཉེན་འཕྲང་ལ་ན་ཨ་ནི་ཉེན་ཁ་ལ་ཉེན་ཁ་གི་དེ་ནས་ཨ་ནི་སོ་སོ་སོ་ཨ་ནི་སྐྱབས་ཐུབ་ཡོད་རེད། Themselves ནི་སོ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 ་རང་ཉིད། From situation of crisis ཨ་ནི་ཉེན་འཕྲང་དེ་ག་རེ་ལ་གོ་དགོས་ལབ་ན་ཨ་ནི་crisis ལབ་ན་ནམ་རྒྱུན་ང་ཚོ་economic crisis ལབ་ན་ད་དཀའ་ངལ་ལབ་དགོས་རེད། རྙོག་དྲ། Crisis ཅེས་རྙོག་དྲ་འདི་ལ་གོ་དགོས་རེད། Economic crisis ལབ་ན་ནམ་རྒྱུན་ང་ཚོ་དཔལ་འབྱོར་གྱི་རྙོག་དྲ་ཡང་ན་དཔལ་འབྱོར་གྱི་དཀའ་ངལ། དཀའ་ངལ་ལ་མང་ཆེ་ལོས་ཡོད། དེ་འདྲ་ཡིན་ཙང་མ་ནི་situation of crisis ལབ་ན་ཨ་ནི་ཁོ་རང་ཟེར་ཁོ་རང་ཚོ་ནི་དེ་འདྲ་ལབ་དགོས་ད་ཅིག་ཨ་ནི་ད་ཡོད་ཚད་ཐམས་ཅད་ཅིག་ཡོད་ཚད་ར་ཡོད་ཚད་ཨ་ནི་ཐབས་ལམ་གཅིག་ཁོ་ན་ལ་མི་བརྟེན་པའི་མི་རྣམས་ཀྱིས་ཟེར། ཨ་ནི་people who ལབ་ཙང་མ་ཨ་ནི་ང་ཚོ་མི་རྣམས་ལ་གོ་དགོས་རེད། Don't ནི་ཁོ་རང་don't put their eggs in one basket ར་ནི་ཐབས་ལམ་གཅིག་ལ་ནི་མི་བརྟེན་པའི་མི་རྣམས་ཀྱིས་ནི་རང་ཉིད་ནི་ཉེན་འཕྲང་ག་ནས་ནི་སྐྱབས་འདུག་ཟེར། དེ་ག་འདྲ་གོ་དགོས་རེད་ན་ད་མི་རིགས་མང་པོ་ཅིག་ཡོད་ན་ནི་ད་མི་100ཅིག་ཡོད་ན་མི་དེ་ནང་20ཐམ་པ་གིས་ནི་ད་སོ་སོའི་མ་རྩ་ཚང་མ་དང་ཡང་ན་ལས་ཀ་བྱ་བ་ཚང་མ་ནི་ད་ཅིག་ཐབས་ལམ་གཅིག་ཁོ་ན་ལ་མི་བརྟེན་པ་སོ་སོ་ཐབས་ལམ་འདྲ་མི་འདྲ་དེ་ཡང་ན་ཡུལ་གཅིག་ལ་ནི་མ་རྩ་དེ་ཚོ་མ་བཞག་པ་ཡིན་ན། ཨ་ནི་ད་མི་20དེ་གིས་ནི་སོ་སོ་སོ་སྐྱབས་ཐུབ་ཀྱི་ར། ཨ་ནི་མི་80དེ་གིས་ནི་ད་ཅིག་ཐབས་ལམ་ཡིན་ན་གཅིག་ཁོ་ན་བེད་སྤྱོད་བཏང་། ཡང་མིན་ན་སོ་སོ་མ་རྩ་ཡིན་ན་གཅིག་ཁོ་ན་ལ་བཞག་པ་ཡིན་ན་ནི་ད་ཅིག་ཁོ་རང་ཚོ་ལེགས་པོ་བྱུང་ན་ནི་བླ་མ་དཀོན་མཆོག་རེད། མ་བྱུང་ན་ད་ཅིག་ཁག་པོ་དཔེ་ཆགས་ཚར་ར། འོ་དེ་འདྲ་ཡིན་ཙང་མ་ད་ཅིག་སོ་ང་ཚོ་དེ་འདྲ་བྱས་ཡོད་མ་རེད་ཟེར། ཨ་ནི་འདི་ནི་ག་རེ་ལབ་ན་ནི་དེ་མི་བྱེད་མཁན་མི་དེ་ཚོ་ནི་སྐྱབས་འདུག་ཟེར། སོ་སོ་སྐྱབས་འདུག་ད་དེ་འདྲ་ལབ་དགོས་རེད། བཞི་པ་དེ་ག་རེ། Every cloud has a silver lining. Every cloud. Cloud ལབ་ན་ང་ཚོ་སྤྲིན་པ་ལབ་དགོས་ར། Has a silver lining ལབ་ན་ང་ཚོ་ནམ་རྒྱུན་གང་འདྲ་ཟེར་ལབ་ན་silver ལབ་ན་ནམ་རྒྱུན་ང་ཚོ་དངུལ་ལ་ལབ་དགོས་ར། གསེར་དང་དངུལ་གྱི་དངུལ། Lining ལབ་ན་ནམ་line ལབ་ན་ནམ་རྒྱུན་ང་ཚོ་ཁོ་ཐིག་ལ་ལབ་དགོས་ར། ཕ་ཐུག་འདྲེ། ཡིན་ན་silver lining ལབ་ན་ཁོ་ནང་དོན་གཞན་པ་ཅིག་ག་རེ་ཡོད་ལབ་ན། ང་ཚོ་ཉི་མ་སྤྲིན་པ་གི་སྒང་ནས་ཕར་ཤར་དུས་སྐབས་སུ་གཅིག་ཉི་མ་རང་ང་ཚོའི་སྒང་ལ་མ་ཤར་ར་སྤྲིན་པ་སྒང་སྒང་ལ་ང་ཚོ་དངུལ་གྱི་མདོག་གི་ནང་བཞིན་གྱི་དཀར་པོ་སྙིང་རྗེ་མོ་ཕར་འཕྲོ་བསྡད་ཀྱི་འདུག་དེ་འདྲ་ལབ་ན་ཧ་གོ་གི་འདུག་གཅིག་སྤྲིན་པའི་སྒང་སྤྲིན་པ་དཀར་པོ་དེ་ཚོ་ལྷག་པར་དང་ འོད་ནག་པོ་འདྲ་བོ་ཡིན་ན་སྤྲིན་པ་སྒང་དེ་དཀར་པོ་འདྲ་བོ་ཅིག་ཡིན་པ་ནི་དེའི་སྒང་ལ་ཉི་མ་ཤར་བ་ཡིན་ན། ང་ཚོའི་སྤྲིན་པ་གི་མཐའ་ཚང་མ་འོད་ཤིག་ཤིག་འདྲ་ཅིག་འདུག་དེ་ལ་ང་ཚོ་silver lining ལབ། ད་ཡིན་ན་ཡང་ཁོ་རང་silver lining ལབ་ན་ཨ་ནི་ཡང་ནང་དོན་གཞན་པ་ག་རེ་ཡོད་ལབ་ན། ང་ཚོའི་བསམ་པ་བཟང་ཕྱོགས་ཡང་མིན་ན་བྱ་བ་ངན་པ་ཅིག་བྱུང་ན་རེ་བ་ཡག་ས་ང་ཚོ་ནམ་རྒྱུན་ན་ཨ་ནི་རེ་བ་ཡག་ས་ནས་གྲ་སྒྲིག་འདུག་ས་ནས་བྱེད་ལ་ཅོ། འོ་དེ་འདྲས་ཅིག་ལ་ཡང་གོ་དགོས་རེད། ཁོ་རང་ཚོ་ནམ་རྒྱུན་ཚིག་དེ་གཅིག་པུ་ལ་ཡིན་ད། ཨ་ནི་every cloud has silver lining ལབ་ན་ཡང་ཁོ་རང་ཚོ་ནང་དོན་དེ་ཚོ་མཉམ་དེ་ན་ནང་དོན་ཡང་ཡིན་ན་ཡང་གཞན་པ་དེ་གཅིག་པུ་གི་ནང་དོན་དེ་ནི་ད་ལྟ་ང་ཚོ་རེ་བ་ཡག་ས་ནས་རྒྱག་ཅོ་ཨ། ད་བྱ་བ་ངན་པ་ཟིག་ཅིག་བྱུང་བ་ཡིན་ན་ཡང་རེ་བ་ཡག་ས་ནས་རྒྱག་ས་ཅིག་དེ་འདྲ་ཅིག་གོ་དགོས་རེད། It's important to have a silver lining ལབ་ན་ནམ་རྒྱུན་ང་ཚོས་སོ་སོའི་བསམ་བློ་བཏང་ཕྱོགས་ལ་ལབ་དགོས་རེད། སོ་སོ་ད་ཅིག་བསམ་བློ་ཡག་ས་ནས་བཏང་བསམ་པ་དང་རེ་བ་ཡག་ས་ནས་བྱེད་ཅོ་ང་ཚོ་ནམ་རྒྱུན་འོ་དེ་འདྲ་ལབ་དགོས་རེད། ད་འདི་every cloud has silver lining ལབ་ན་ང་ཚོ་ནམ་རྒྱུན་ཡིན་ན་ག་འདྲ་སེ་གོ་དགོས་ལབ་ན་ཨ་ནི་ད་ང་ཚོ་མི་ཚེ་ནང་ན་ཅིག་ཁ་སང་སྔོན་མ་ངས་རྐྱེན་ངན་གྲོགས་ཤར་ལབ་ཅོ། དེ་ཚོ་དེ་ཕྱོགས་གཅིག་པ་འདྲ་བོ་ཅིག་རེད། ག་ཅི་ལབ་ན། ད་ཕྱོགས་གཅིག་པ་ལབ་ན་འགྲིག་གི་ན་གང་ལྟར་དེ་ཚོ་དེ་ཚོ་འདྲ་བོ་འདྲ་ཡི་ཆ་མཐོང་སོང་ལ། ང་ཚོ་གི་བྱ་བ་དོན་དག་ངན་པ་ཅིག་བྱུང་བ་ཡིན་ན་ཡང་ཟེར་ནི་དེ་གི་རྒྱབ་ལ་ཡང་མིན་ན་དེ་བརྒྱུད་ནས་ནི་སོ་སོ་ལ་ཅིག་ཁེ་ཕན་དང་ཡང་མིན་ན་ཡོན་ཏན་དེ་འདྲའི་རིགས་ཡོད་པ། ད་every ལབ་ན་ང་ཚོ་རེ་རེ་ལ་ལབ་དགོས་ར། ཨ་ནི་ད་ཅིག་ང་ཚོ་བྱ་བ་བཀྲ་མ་ཤིས་པ་དང་དོན་དག་ངན་པ་ག་རེ་བྱུང་བ་ཡིན་ན་དེ་ར་ཁོ་རང་ལ་ཡང་ཅིག་ང་ཚོ་བཟང་ཕྱོགས་ཀྱི་ཁེ་ཕན་ཅིག་དང་ནི་ཡོན་ཏན་ཅིག་ཡོད་རེད་ལབ་དགོས་རེད། ད་འདི་every cloud has a silver lining ལབ་ན་ད་ག་རང་རེད་ར། དཔེར་ན། Even though your relationship is going through a difficult phase, don't despair. Maybe this will strengthen your bond. Every cloud has a silver lining. དེ་ག་འདྲ་སེ་ལབ་དགོས་ན། Even though ཟེར་དེ་འདྲ་ཡིན་ན་ཡང་ལབ་དགོས་རེད། Your relationship ལབ་ཡ་དེ་ད་མི་གཉིས་ཀྱི་འབྲེལ་བ་ཆགས་དགོས་རེད། Is going through a difficult phase. Phase ལབ་ན་ནམ་རྒྱུན་ང་ཚོ་ག་འདྲ་ཟེར་འཕེལ་འགྲིབ་ལ་ལབ་དགོས་རེད། འཕེལ་ལབ་ན་ང་ཚོ་ཡག་ག་དང་འགྲིབ་ལབ་ན་སྡུག་ག་རང་། སྤྲིན་པ་ཉི་མ་ལ་འཕེལ་འགྲིབ་ཡོད་རེད། ཟླ་བ་ལ་ཡང་འཕེལ་འགྲིབ་ཡོད་ར། ནི་ཉི་མ་སྤྲིན་པ་གིས་བཏུམས་སོང་བ་ནི་ཁོ་འགྲིབ་པ་བྱས་ནི་ཉི་མ་ཤར་ཡོང་བ་ནི་ད་ཅིག་ཁོ་ཤར་བ་དང་ཅིག་དེ་འདྲ་ལབ་དགོས་ར། ད་ང་ཚོ་ནམ་རྒྱུན་བྱ་བ་ག་རེ་ཡིན་ན་ད་ཅིག་ཡག་ག་དང་སྡུག་ག་གཉིས་ཀ་ཡོང་བ་ཅིག་ཡོད་ར། དེ་འདྲ་གི་ནང་ནས་ད་ཅིག་ཡང་ན་འགྱུར་ལྡོག་ཅིག་ཡང་གོ་དགོས་རེད། དེ་འདྲ་ཡིན་ཙང་མ་ནི་ད་ཁྱེད་རང་གཉིས་ཀྱི་ཟེར་ནི་འབྲེལ་བ་དེ་ལ་ཟེར་འབྲེལ་བ་དེ་ག་འདྲ་ཟེར་ནི་is going through ལབ་ན་ད་ཅིག་ང་ཚོ་བརྒྱུད་ནས་འགྲོ་བ་ལབ་ན་ཡང་གོ་བ་ཧ་མ་སོང་ནས་གང་ལྟར་ད་ལྟ་ཁྱེད་རང་འཕྲད་བཞིན་པ་ཅིག་ལབ། Difficult phase ཨ་ནི་ཁྱེད་རང་གཉིས་ཀྱི་འབྲེལ་བའི་ད་ཅིག་འབྲེལ་བ་དང་པོ་ཡག་པོ་བྱས་ནས་དེ་ནས་མ་ཅིག་difficult phase ལབ་ན་ད་ཅིག་ཁག་པོ་ཅིག་དང་པོ་ཡག་པོ་ཡིན་ན་ཡང་དེ་ནས་ཅིག་སྡུག་རུ་འགྲོ་ཡ་ཅིག་ནམ་ཅིག་དཀའ་ངལ་འཕྲད་བསྡད་ཡ་ཅིག་བར་དུ་ཁྱེད་རང་གཉིས་འབྲེལ་བ་དེ་དཀའ་ངལ་དང་འཕྲད་བསྡད་ཡིན་ན་ཡང་ཅིག་don't despair ཨ་ནི་ཁྱེད་རང་དེ་ལ་སེམས་ངལ་དང་སེམས་ཁྲལ་འདི་མ་བྱེད་ཟེར། Maybe ནི་ཅིག་ཤེས་ན་ཟེར། This will strengthen ལབ་ན་ནམ་ཅིག་ད་ཅིག་ཁ་ལ་བར་ད་ཅིག་ཆེ་རུ་ཞིག་ཆེ་རུ་བཏང་ཡང་མིན་ན་བརྟན་པོ་འགྲོ་ལ་ང་ནམ་རྒྱུན་དེ་འབྲེལ་བ་སྒང་ནས་བཤད་ན་ནི་ཁྱེད་རང་གཉིས་ཀྱི་འབྲེལ་བ་དེ་ཕར་དམ་རུ་འགྲོ་བ་དང་སྤྱིར་བཏང་strengthen ལབ་ན་ང་ཚོ་སྟོབས་ཤུགས་ཆེ་རུ་བཏང་བ་དང་དེ་འདྲ་ལ་གོ་གི་ར། Your bond ལབ་ན་ཁྱེད་རང་གཉིས་ཀྱི་བར་འདུག་གི་འབྲེལ་བ་ཅིག་འདུག་ཁྱེད་རང་གཉིས་འབྲེལ་བ་དེ་ཨ་ནི་ཕར་དམ་རུ་བཏང་གི་རེད། དེ་གི་this ལབ་ཡ་དང་this ལབ་ཡ་དེ་ཁོ་ག་ལ་གོ་གི་ལབ་ན་ནི་ད་ལྟ་ཁྱེད་རང་གཉིས་ཀྱི་བར་འདུག་ལ་ནི་ཅིག་དཀའ་ངལ་འཕྲད་བསྡད་རེད། ང་ཚོ་ནམ་རྒྱུན་ཡིན་འདྲ་ལབ་གི་ཡོད་ར། མ་འཛངས་ན་མི་འཆམ་ལབ་ཅོ་ར། ད་ཅིག་བཟའ་ཚང་ཡིན་ན་རེད་ག་རེ་ཡིན་ན་མཚམས་མཚམས་ཏིས་ཕན་ཚུན་རྩོད་པ་འདྲ་བོ་དེ་འདྲ་དེ་འདྲ་ཁ་ཤས་ནི་རྩ་བ་ཉིད་ནས་བྱུང་གི་མ་རེད། ཡིན་ནའི་ཁ་ཤས་ཅིག་རྩོད་པ་འདྲ་ཅིག་བྱུང་ཤག་ཡིན་ན་ཨ་ནི་ཕན་ཚུན་ཅིག་གི་རང་བཞིན་གྱི་ཐག་ཉེ་རུ་འགྲོ་ཡི་གི་རིགས་ཅིག་འདུག་ཨ། འོ་དེ་འདྲ་གི་ད་འདི་བསམ་བློ་དེ་འདི་འདྲ་ཅིག་ལ་བསམ་བློ་ཡག་ས་ནས་བཏང་གི་འདུག Every cloud has a silver lining. ག་རེ་བྱས་ན་ནི་བྱ་བ་ག་རེ་ད་ཅིག་དོན་དག་ངན་པ་ག་རེ་ཡིན་ན་དེ་གི་རྒྱབ་ལ་ཡང་ན་དེ་གི་ཕུགས་ལ་ནི་ད་ཅིག་ཨ་ནི་བྱ་བ་བཟང་པོ་ཅིག་ཡོད་རེད། དེ་ལ་ཁེ་ཕན་ཅིག་དང་ཡོན་ཏན་ཅིག་ཡོད་རེད་ལབ་པ་རེད། ད་ཨ་ནི་ཁྱེད་གཉིས་ཀྱི་བར་ལ་ནི་དཀའ་ངལ་མང་པོ་ཅིག་འཕྲད་བཞིན་ཡོད་ཀྱང་ཟེར། ད་ལྟ་ངས་འདི་ལབ་པ་རེད། ཁྱེད་རང་གཉིས་བར་འདུག་ལ་ནི་དཀའ་ངལ་ད་ཅིག་རབ་དང་རིམ་པ་འཕེལ་འགྲིབ་ཀྱི་རྣམ་པ་འགྱུར་ལྡོག་གི་རྣམ་པ་འདི་མང་པོ་ཅིག་ཡོང་གི་ཡོད་ཀྱང་ཟེར། ཨ་ནི་དེ་ལ་སེམས་ངལ་མ་བྱེད་ཟེར་ནི་སེམས་ཁྲལ་མ་བྱེད་despair ལབ་པ་རེད། དཀའ་ངལ་རེ་རེ་བརྒྱབ་ན་ནི་བཟང་ཕྱོགས་ཀྱི་ཁེ་ཕན་རེ་ཡོད་སྟབས་ཟེར། ད་ཡོད་ཙང་ནི་དེ་འདྲ་ཡོད་སོང་ཙང་ཡོད་དེ་འདྲའི་ད་ཅིག་དཀའ་ངལ་ང་ཚོ་འདི་ལབ་པ་རེད། Every cloud has silver lining དེ་འདྲ་ལབ་པ་རེད། ད་དཀའ་ངལ་རེ་རེ་གི་རྒྱབ་ལ་ནི་ཡང་མིན་ན་ཕུགས་ལ་ནི་ཁོ་རང་ག་རེ་ཡོད་ན་ནི་དེ་བཟང་ཕྱོགས་ཀྱི་ནི་ཁེ་ཕན་རེ་ཡོད་རེད་ཟེར། གཅིག་བྱས་ན་ནི་དེ་ཁྱེད་གཉིས་ཀྱི་བར་འབྲེལ་བ་ཨ་ནི་དམ་དུ་གཏོང་གི་རེད་ཟེར། ད་ལྟ་གཅིག་བྱས་ན་ལབ་དེ་མེ་བི་ལབ། ད་ངས་འདི་ཀློག་པ་ཡིན་ན་ཨ་ནི་ཁྱེད་ཚོ་སྒང་དང་འོག་གཉིས་ཀྱི་ཐོག་ཨ་ནི་དེ་གཅིག་དཔེར་ན་འདི་ཚིག་གྲུབ་དེ་སྒང་གི་ཚིག་གྲུབ་ག་རེ་ཡིན་ན་བསམ་ཡ་བྱེད་རོགས། དེ་ད་དེ་སྒང་ལ་ལབ་ཡ་ནང་བཞིན་གྱི་ཨ་ནི་གསལ་བོ་ཆགས་ཆེད་དུ་ཡིན་ར། ཁ་སང་ངོ་མ་ངོ་མ་ངས་སྒང་དུ་འགྲེལ་བཤད་བྱས་འོག་དེ་ཀློག་གི་མེད་ར། དེ་དུས་སྐབས་སུ་ད་བོད་ཡིག་དེ་ཡིག་གཟུགས་ཡག་པོ་མེད་ར། ཀློག་པ་ཡིན་ན་ཁྱེད་ཚོ་ཕན་ཐོགས་ཅང་ཡོད་ས་མ་རེད་བསམ་སོང་། ད་ལྟ་ཡིན་ན་ཁྱེད་རང་ཚོ་འདུག་བྱས་ནས་ནི་ང་མཉམ་དུ་ཀློག་བྱ་བ་ཡིན་ན་ཁྱེད་རང་ཚོ་ཡང་ཨ་ལས་བསམ་གི་ར། ཨ་ནི་ད་ཁྱེད་རང་ཚོ་གལ་སྲིད་སོ་སོའི་ངོས་ནས་ཡིན་ན་ཡང་འདི་བསྒྱུར་ན་ག་འདྲ་བསྒྱུར་ས་རེད། གོ་བ་ག་འདྲ་ཞིག་ལེན་ས་རེད། ཡོད་དེ་འདྲ་གི་ཕན་ཐོགས་ན་བསམ་གི་འདུག་ངས་འདི་བསྒྱུར་ན་འགྲིག་གི་ཡིན་ན་མིན་ན་ཧ་མ་སོང་ཡང་ཁྱེད་རང་ཚོ་ཡང་སོ་སོའི་ངོས་ནས་རྩལ་བཏོན་ནས་ཅིག་བྱས་གོ་བ་ལེན་སྟངས་ཡོད་ར། གཉིས་པ། Even though he had lost the match, he had gained in experience and was now more confident. Every cloud has silver lining. Even though ལབ་ན་ནི་དེ་འདྲ་ཡིན་ན་ཡང་ལབ་ར། He had lost the match. Match ལབ་ན་ང་ཚོ་རྩེད་མོ་འགྲན་བསྡུར། ཨ་ནི་རྐང་རྩེད་སྤོ་ལོ་ལག་རྩེད་སྤོ་ལོ་དེ་འདྲ་གི་འགྲན་བསྡུར་གྱི་ཨ་ནི་ཁོ་རང་ཤོར་བ་རེད་ཟེར། དེ་ཤོར་བ་རེད། ཤོར་བ་ཡིན་ན་ཡང་ཟེར། He had gained in experience. ཁོ་རང་ལ་ཉམས་མྱོང་ཅིག་རག་པ་རེད། And was now more confident. ད་ལྟ་ནི་ཁོ་རང་ཅིག་གདེང་ཚོད་ཆེ་རུ་ཕྱིན་ཤག་ཟེར། ཁོ་རང་ད་ལྟ་གདེང་ཚོད་ཆེ་རུ་འདུག་ཟེར། Every cloud has silver lining. ཨ་ནི་སོ་སོ་ད་ཅིག་བྱ་བ་ངན་པ་གི་ད་ཅིག་རྒྱབ་ལ་ཡང་མིན་ན་བྱ་བ་ངན་པ་རེ་བསྒྱུར་ནས་ནི་སྐོར་ཅིག་ཁེ་ཕན་ཡག་པོ་ཅིག་དང་། ཨ་ནི་བཟང་ཕྱོགས་ཀྱི་བྱ་བ་ཁེ་ཕན་ཅིག་དང་ནི་ཕན་ཐོགས་ཅིག་ཡོད་རེད་ཟེར། ཨ་ནི་ཁོས་རྩེད་འགྲན་དེ་ཤོར་ཟིན་ན་ཡང་ཟེར། ད་ལྟ་ག་རེ་ལབ་ན་ཁོས་lost ལབ་ད། ཁོ་རང་བྱ་བ་འདི་བ་རང་ཚོ་had lost། ཁོ་རང་ནི་ད་ཅིག་དེ་རྗེས་དེ་ག་རང་འདི་ན་ཚང་མ་ལ་ང་ཚོ་འདས་ཟིན་པ་ཅིག་གི་ཆེད་དུ། ཨ་ནི་ཁོ་རང་གི་རྩེད་འགྲན་དེ་ཤོར་ཟིན་ན་ཡང་། སྟབས་མི་ལེགས་པའི་བྱ་བ་གང་ཞིག་ད་ངས་ནི་སྟབས་མི་ལེགས་པ་ལབ་ཡ་དེ་ད་ནི་བྱ་བ་ངན་པ་ཅིག་ཡང་དག་པ་བྱ་བ་ངན་པ་ཅིག་ལབ་ན་ཡང་ཅིག་ཡག་པོ་ཞིག་མ་ར། སྟབས་མི་ལེགས་པའི་བྱ་བ་ད་ལྟ་རྩེད་མོ་འགྲན་པ་ཞིག་ནི་སྟབས་མི་ལེགས་པ་ཡོང་གི་ར། མ་ཡིན་པའི་ཨ་ནི་བྱ་བ་གང་ཞིག་ཡིན་ན་ཡང་དེའི་རྒྱབ་ལ་ཨ་ནི་བཟང་ཕྱོགས་ཀྱི་ཁེ་ཕན་རེ་རེ་ཡོད་པས་ཟེར། ཨ་ནི་every cloud has silver lining. དེའི་བརྒྱུད་ནས་ཟེར་ཁོ་ལ་ཨ་ནི་ཉམས་མྱོང་ཐོབ་སྟེ་ད་ཆ་ཟེར་ཨ་ནི་now he was more confident ལབ་དེ་ད་ཆ་ཁོ་རང་ཨ་ནི་ཁོ་སྔར་ལས་ཨ་ནི་གདེང་ཚོད་ཆེ་རུ་ཕྱིན་འདུག་ཟེར། ག་རེ་ལབ་ན་དེ་སྔོན་ལ་ཁོ་རང་ཨ་ནི་གདེང་ཚོད་ཞེ་དྲག་མེད་པ་ཡིན་ན་ད་ལྟ་གི་ཁོ་རང་རྩེད་མོ་དེ་ཤོར་བའི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ད་ལྟ་རྩེད་མོ་ཤོར་བ་དེ་ཁོ་ཅིག་སྟབས་མི་ལེགས་པའི་བྱ་བ་ཅིག་ཡིན་ན་ཡང་ཁོ་རང་དེའི་བརྒྱུད་ནས་ཉམས་མྱོང་ཅིག་རག་ནས་ནི་ད་ལྟ་ཁོ་རང་ད་ཅིག་ད་ལྟའི་སྐད་ཆ་བཤད་དུས་སུ་བཟང་ཕྱོགས་ཀྱི་བསམ་བློ་ཅིག་བཤད་དགོས་ར། ནི་ད་སྟབས་མི་ལེགས་པའི་བྱ་བ་རེ་རེ་གི་རྒྱབ་ལ་ནི་ཅིག་ཁེ་ཕན་ཡོད་ཙང་ད་ལྟ་ཁོ་རང་ད་སྔར་ལས་ཀྱང་ནི་ད་ཅིག་གདེང་ཚོད་ཆེར་ཕྱིན་ཤག་ཟེར། Though he had failed his exam, he realized that every cloud has a silver lining. As now he could focus his attention on things he loved doing. ག་འདྲ་ལབ་ཡོད་ན། Though he had failed ཟེར་ནི་ད་ལྟ་ང་ཚོས་སྐད་ཆ་འདི་བ་བཤད་ཀྱི་འདུག his exam ཁྱེད་རང་ཁོ་རང་གིས་ནི་ད་ལྟ་ཡིག་རྒྱུགས་དེ་འཕྲོད་ཡོད་མ་རེད་ཟེར། ཁོ་ཡིག་རྒྱུགས་དེ་ནི་ད་མ་འཕྲོད་ཡིན་ན་ཡང་ཟེར། He realized ལབ་ནི་ཁོ་རང་ཧ་གོ་བ་རེད་ཟེར། That every cloud has silver lining. ག་རང་བྱས་ན་ཁོ་རང་ག་རེ་ཧ་གོ་ལབ་ན་བཀྲ་མི་ཤིས་པ་གི་ད་ཅིག་ཡིག་རྒྱུགས་མ་འཕྲོད་ན་ང་ཚོ་བཀྲ་མ་ཤིས་པ་གི་གནས་སྟངས་ཅིག་ར། དེ་ལ་ནི་ཡང་མིན་ན་བྱ་བ་ངན་པ་ཅིག་ད་དོན་ང་ཚོ་སྟབས་མ་ལེགས་པའི་བྱ་བ་གང་ཞིག་གི་ཡིན་ན་ཡང་དེ་རྒྱབ་ལོགས་ལ་ད་ཅིག་ཁེ་ཕན་ཅིག་དང་ནི་ད་ཅིག་བཟང་ཕྱོགས་ཀྱི་ཕན་ཐོགས་ཅིག་ཡོད་པ་ཁོ་རང་ཧ་གོ་ཡོད་རེད་ཟེར། As now he could focus. ད་དེ་བརྒྱུད་ནས་ནི་ཁོ་རང་གི་he could focus his attention on things. ཁོ་རང་གི་ད་ཅིག་དོ་སྣང་ཅིག་ཡོད་ར་ནི་focus his attention ལབ་ནི་ཁོ་རང་འདི་ནི་focus ལབ་ནི་ང་ཚོ་ནམ་རྒྱུན་བྱ་ཚིག་རེད་ར། ནི་could focus ཁོ་རང་གི་attention ནི་ཁོ་རང་གི་དོ་སྣང་དེ་ཕར་སུ་ལ་སྤྲད་ཐུབ་གོ་ལ། On things he loved doing ལབ་ནི་ཁོ་རང་ད་ཡིག་རྒྱུགས་མ་འཕྲོད་ན་ང་ཚོ་ནམ་རྒྱུན་ད་བྱ་བ་གཞན་པ་ཞིག་ལ་ནི་འགྱུར་གི་ར། ད་དཔེར་ན་ཡིག་རྒྱུགས་འཕྲོད་པ་ཡིན་ན་ཡང་ཁོ་རང་ཡིག་རྒྱུགས་འཕྲོད་པ་ལ་ད་ཅིག་བརྟེན་ནས་ཁོ་རང་དེ་ལ་བསྟུན་ནས་ཅིག་ཡང་བྱ་བ་འདྲ་མི་འདྲ་ཡོད་རེད། ཡིག་རྒྱུགས་མ་འཕྲོད་ན་ཡང་ཁོ་རང་དེ་ལ་བརྟེན་ནས་ཡང་བྱ་བ་ཡོད་རེད། བྱ་བ་དེ་དང་སོ་སོ་ཡང་ཧ་ཅང་ཅིག་དགའ་བ་གི་སོ་སོ་སྤྲོ་སྣང་ཡོད་རྒྱུ་གི་མོས་པ་ཡོད་རྒྱུ་གི་བྱ་བ་ཅིག་ཡིན་སྲིད་པ་ར། ཡིག་རྒྱུགས་མ་འཕྲོད་པའི་བྱ་བ་དེ་ཚོ་ཡང་དེ་འདྲ་ཡིན་ཙང་ད་ལྟ་ཁོ་རང་ག་རེ་བྱ་བ་གང་ལ་དགའ་བ་དེ་ལ་ནི་དོ་སྣང་མང་པོ་དོ་སྣང་ཆེར་བཏང་ཡ་དང་དོ་སྣང་སྤྲོད་ཐུབ་ཀྱི་ཡོད་རེད་ཟེར། ནི་ད་དེ་ཁོའི་ཡིག་རྒྱུགས་མ་འཕྲོད་ཀྱང་ཁོ་བཀྲ་མི་ཤིས་པའི་ཨ་ནི་གནས་སྟངས་རེ་རེ་གི་གསེབ་ན་ཡང་མིན་ན་རྒྱབ་ན་ཡང་མིན་ན་ནང་ལ་ཡང་མིན་ན་ཁྲོད་ན་ཨ་ནི་བཟང་ཕྱོགས་ཀྱི་ཁེ་ཕན་ཞིག་ཡོད་པ་ཨ་ནི་རྟོགས་ནས་ཟེར། ད་ལྟ་ཁོས་རང་ཉིད་དགའ་བའི་བྱ་བ་ལ་ཨ་ནི་དམིགས་བསལ་གྱིས་ཨ་ནི་དོ་སྣང་སྤྲོད་ཐུབ་ཀྱི་ཡོད་རེད་ཟེར། དེ་འདྲ་རེད། ད་ང་ཚོ་དེ་རིང་དེ་དུས་སུ་རིང་པོ་ཆགས་སོང་ལ་ནི་དགོངས་དག་ཡིན་ན་ངས་ཅིག་ཞིབ་ཚགས་པོ་འགྲོ་ཞིག་བྱུང་བ་ཡིན་ན་ཁྱེད་ཚོ་ད་འདི་ གཟིགས་མཁན་དེ་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་ར། ད་ངས་འདི་དྲན་སོང་ར། Don't count your chickens before they hatch ལབ་ན་ཨ་ནི་ཁྱེད་རང་གི་ཅིག་བྱ་བ་དེ་མ་སྒྲུབ་གོང་ནས་དེ་ལ་ཅིག་དེ་གྲུབ་འབྲས་ཅིག་ཁོག་རྩིས་རྒྱག་ཅིག་ང་ཚོ་ནམ་རྒྱུན་ཁོག་རྩིས་ཡང་མིན་ན་རྨི་ལམ་བཏང་ཡོད། དེ་འདྲས་ཅིག་ཡང་ཡོད་མ་རེད་ཟེར། Don't give up the day job. Don't give up the day job ལབ་ན་དྲན་པ་གསོས་ཏེ་ང་ཚོ་སོ་སོ་འཇོན་པོ་མེད་པ་ཞིག་ལ་ནི་ཤིན་ཏུ་མི་རུང་དེ་མ་བྱེད་ལབ་རེད། Don't put all your eggs in one basket. ཨ་ནི་ག་རེ་ལབ་ན་ཁྱེད་རང་གིས་ད་ཅིག་མ་རྩ་ཡིན་ན་རེད། བྱ་བ་དེ་སྒྲུབ་རྒྱུ་ཐབས་ལམ་ཡིན་ན་རེད། མ་རྩ་ཅིག་ཡུལ་གཅིག་ལ་བཞག་པ་ཡང་མིན་ན་སོ་སོ་གི་བྱ་བ་ཅིག་ཐབས་ལམ་གཅིག་ལ་བརྟེན་ནས་མ་བྱེད་ལབ་རེད། དེ་བྱས། Every cloud has a silver lining ལབ་ན་ཨ་ནི་ད་ཅིག་ང་ཚོ་ག་ལ་བཀྲ་མི་ཤིས་པ་ཡང་མིན་ན་སྟབས་མ་ལེགས་པ་ཡང་ན་བྱ་བ་ངན་པ་ཅིག་བྱུང་བ་གི་ད་ཅིག་རྒྱབ་ལ་ཡང་མིན་ན་དེ་གི་ཕུགས་ལ་ནི་ད་ཅིག་ང་ཚོ་བཟང་ཕྱོགས་ཀྱི་ནི་ཁེ་ཕན་ཅིག་ཡོད་རེད་ལབ་རེད། དེ་འདྲས་བྱས། Have a great day. Thank you so much. ད་ག་ཚང་མ་གི་ཉན་པ་ལ་ཐུགས་རྗེ་ཆེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས།